ཨ་མ་ང་དང་ངའི་དང་པོ་ངའི་བུ་དེ་ལ་མིག་མཆི་མ་བཏང་ར་ང་དང་དཀོན་མཆོག་སྙིང་ཁོ་ར་ན་སོང་ར། ཞོགས་ཀས་སླེབས་པ་དང་གཙུག་ལག་ཁང་དེ་མེ་ཆུང་དེ་ལ་སླེབས་པ་དང་ཤཱཀྱ་དཔལ་ལྡན་ལྷ་མོ་རྩ་ལ་འགྲོ་ཡི། དེ་ཁྱེད་རྣམ་པ་ཚོ་སྐུ་མཁྱེན་ར་ངའི་བུ་གི་ངའི་བུ་ད་ལྟ་དཔེ་དཀའ་ངལ་ཆེན་པོ་ཞིག་ན་ཡོད་ར། དཀའ་ངལ་ཆེན་པོ་འདི་ག་ལ་ཁྱེད་ཚོ་གི་སྐུ་མཁྱེན་མ་ལ་སི་པན་ཚ་བླུག་གི་འདུག་བ། འདི་འདྲ་བོ་མ་བྱེད་རོགས་བྱེད་སྐུ་མཁྱེན་ར། ངའི་ཨ་མ་གི་བསམ་ཚུལ་དེ་ཡིན་ར། ཡིན་ནའི་ངའི་བུ་ད་ད་བིར་ལ་ཡོད་རེད། ང་ད་ལྟ་ལྡི་ལི་ལ་ཡོད་ར། སྙིང་རྗེ་ཡུ་ཊུབ་ད་ལྟ་ངའི་ཕྲུ་གུ་ད་ལྟ་པེ་ཤ་དེ་ག་རེ་དེ་སུ་གི་ཁོག་ན་ཡོད་ད། རག་ནས་ནི་ཡག་ཤོས་རེད་མ་རེད། རེད་རེད། རག་ནས་ནི་དཀོན་མཆོག་གསུམ་གྱིས་ངའི་དང་པོ་དཔལ་ལྡན་ལྷ་མོ་ཁྲུས་ཆུ་བཏང་བ་དེ་གིས་སྐྱབས་ཀྱི་རེད། རེད། མ་རག་ནི་མ་རག་ན་ནི་དཀོན་མཆོག་God knows ཨ་ནི་ཟ་མཁན་དེ་ཞིམ་པོ་བྱུང་ན་དྲག་ཁོ་རང་གི་ཚེ་སྔོན་མའི་ལས་ལ་ག་རེ་བྱུང་བ་འདི་རང་འགྲོ་ཡ་རེད་བ། རེད། དེ་མ་ཤེས་གཞན་ཁེ་གོ་ཅི་མ་མི་སྲིད་ངན་རེད་ད་ཁག་པོ་ཡིན་གྱི་རེད་ད། གང་ཤེས། ད་དེ་འདྲ་ཅིག་བརླག་སོང་ན་ཁག་པོ་ཡིན་གྱི་རེད་ཡ། ད། ཨོ་མཐོང་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨོ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་དེ་ཆུ་བཟང་གི་ཨ་མ་ལགས་མཉམ་དུ་ཡོད་རོ། ཨ་ནི་རེད། ཨ་མ་ལགས་ཐུག་དགའ་བོ་བྱུང་སོང་། ཨོ་རེད་རེད། ངའི་ཉི་མ་བརྙན་ཐུང་ལ་དེ་ཆུ་བཟང་ཨ་མ་ལགས་དང་ངའི་ཨ་མ་ལགས་གཅིག་པ་གཅིག་པ་གཅིག་རྐྱང་ཡིན་ཟེར་རེད། ངའི་གི་བུ་ངའི་བུ་དང་གཅིག་པ་ཁྱད་པར་ཅི་ཡང་མེད། རེད། སྙིང་རྗེ་ཆུ་བཟང་ལ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་ཡོད་ར། ཁོ་རང་སེམས་པ་སྙིང་ཐག་པ་ནས་བྱེད་ཀྱི་ཡོད། རེད། ཆུ་བཟང་ལ་དེ་ག་རེ་ཡིན་ན་བསླབ་བྱ་རྒྱག་མཁན་ཁོ་རང་རེད་ར། ངའི་བུ་ཆེ་བརྩིས་ན་ད་ཆུང་བ་བརྩིས་ན་ཁོ་རང་གཉིས་ངའི་གཅིག་པ་གཅིག་རྐྱང་བརྩི་གི་ཡོད། ང་ཆུང་བར་དུ་ལོ་འདིར་རོ། ཨ་ནི་ཡ་འདི་ལོག་དྲིས་སི་ད་ཨ་མ་ལགས་ཁྱོད་རང་ད་ཆུ་བཟང་ལ་ཁ་ཚ་བྱུང་གི་སྐོར་ལ་དྲིས་སི་ཨ་མ་ལགས་ཁྱོད་རང་དྲིས་སི་ཡ་འགྲེལ་བཤད་རུ་རྒྱག་ཡོད་ན། རེད་ཨ་ལེ། ཅིག་རེད་རེད་རེད། གང་ཡིན་ཟེར་ན་གང་ཡིན་ངེད་ཀྱི་སྤུ་གུ་ཟེར་ན་ཕ་མ་ཟེར་མཁན་དེ་སྤུ་གུ་ལ་ག་དུས་ནས་འདི་བྱེད་ཀྱི་རེད་བ། ག་ལ་སེམས་པ་ན་གི་འདུག་བ། སྤུ་གུ་ལ་ག་རེ་མི་གཞན་པ་ཀོ་མེན་ཅིག་བྲིས་ན་ཡོད་ར། ང་ཡང་མི་གི་སྐད་ཆ་དེ་ཨམ་ཅོག་ནས་ངས་ཁ་སང་ཆུ་བཟང་གི་ཡུ་ཊུབ་ནང་ལ་སྐད་ཆ་ལབ་ཚར་ཟིན་ཡ། གང་ཡིན་ཟེར་ན། ཆུ་བཟང་གི་ཡུ་ཊུབ་ནང་མི་གི་ཡུ་ཊུབ་དེ་ཨམ་ཅོག་ལ་ཨེ་བར་གྱོན་སྐད་ཆ་དེ་ངས་མི་གི་ང་ཀོ་མེན་སུས་ཡག་ག་བྲིས་ཀྱི་འདུག་སུས་སྡུག་ག་བྲིས་ཀྱི་འདུག་འདི་ང་དཔེ་རྩིས་ཞིབ་བྱེད་མཁན་དེ་ང་ག་དུས་ན་དེ་ཨིན་ཊ་རེ་སི་ཊི་དེ་དཔེ་ཡུ་ཊུབ་ཀྱི་ཀོ་མེན་ལྟ་ཡ་ཞིག་འདུག་དེ་དཔེ་ཨིན་ཊ་རེ་སི་ཊི་ཡོད། གང་ཡིན་ཟེར་མི་ཡག་སྡུག་ག་ནས་ཡིན་ན་ངོ་ཤེས་ཀྱི་འདུག་ཨ། མི་སུ་ཡག་ག་སྡུག་ག་ཚང་མ་ངོ་ཤེས་ཀྱི་འདུག་ཨ། རེད། མི་རང་ཚོ་སཔོར་ཊི་བྱེད་མཁན་དང་སཔོར་ཊི་མེད་པ་དེ་ལམ་སང་ཀོ་མེན་རང་ནས་ཧ་གོ་གི་འདུག་ཨ་ཡ། རེད། འདི་འདྲ་རེད། འདི་བསམ་ཙང་ང་ཡི་སྤུ་གུ་དེ་ག་རེ་ཟེར་ན་ང་རང་གི་ཆུང་ཆུང་སྒང་ནས་ངའི་ཁོག་པ་ནས་སྐྱེ་རྒྱུ་ར། ངའི་སྤུ་གུ་ལ་སྡུག་ག་ངན་པ་ཅིག་བྱུང་ན་ཕ་མ་སེམས་པ་བཟོད་ཀྱི་མ་རེད་ཡ། སེམས་པ་བཟོད་ཀྱི་མ་རེད། རེད། ཁ་སང་ནས་ང་རང་ངོ་ཤེས་པ་སྙིང་རྗེ་ང་རང་གི་ཕེ་སི་བུག་ཕེ་རེན་ཌི་དང་ཆུ་བཟང་གི་ཡུ་ཊུབ་པར་དེ་ཚོ་ཚང་མ་གིས་ག་ལབ་ཀྱི་འདུག་ཟེར་ན་ཆུ་བཟང་ཨ་མ་ལགས་ལྟ་ལྟ་ལྟ་ཡུ་ཊུབ་ལ་ཊི་ཝི་ནང་ལྟ་ལྟ། ང་ཊི་ཝི་འདི་ཉི་མ་ང་ཚོ་དམ་ཚ་བློ་ཡོད་མ་རེད། ཨ་ལས། བློ་མེད་ར། ང་མོ་བལ་ཉི་མ་ཉིན་ང་ཚོམ་ས་ལ་ཁྱི་བསྡད་ར། མི་ཡུ་ཊུབ་སབ་སི་ཀ་རའིབ་བྱེད་རྒྱུ་ཚང་མ་ཤར་གྱི་འདུག་ཡ། རེད། དུས་ཚོད་སྟོང་པ་ཡོད་དུས་ཡུ་ཊུབ་རྐྱང་ལྟ་ལྟ་ར། མོ་བལ་པ་ཝར་བེང་དེ་དུས་ཉི་མ་གཅིག་ལ་ཚར་གསུམ་ཉོ་ཁྱེར་གྱི་འདུག་ཡ། འོ་དེ་བྱས་ནས་ང་མི་ཚང་མ་ག་ཅིག་ཡུ་ཊུབ་ལྟ་གི་ཡོད་ར། ཚང་མ་ག་ཅིག་ལྟ་གི་ཡོད། ཆེ་ཆུང་མི་སུ་ག་ཅིག་ཡིན་ནས་གསར་པ་ཡིན་ན་འདྲ་རྙིང་པ་ཡིན་ན་ཚང་མ་ངས་ར། དུས་ཚོད་བྱུང་ན་ནི་ངས་ལྟ་གི་ཡོད་ར། དུས་ཚོད་མ་བྱུང་ན་ང་མཚན་གྱི་ཆུ་ཚོད་3་པ་བར་དུ་ལྟ་གི་ཡོད། ཆུ་ཚོད་3་པ་བར་དུ། ཚང་མ་ག་ཅིག་ངས་བེལ་ཅིག་བརྡུངས་ཚར་ན་ཚང་མ་ཤར་གྱི་འདུག་ཡ། དུས་ཚོད་མེད་ཤར་གྱི་འདུག་རེད། ཊའི་མིང་ཏག་ཏག་ཤར་གྱི་འདུག་ཡ། རེད། ཆུ་ཚོད་3་པ་བར་དུ་ལྟ་གི་ཡོད་ར་ཡ། སྙིང་རྗེ་ཚང་མ་ང་ཚོ་བོད་པ་ཚང་མ་གཅིག་པ་ར། སྙིང་རྗེ་ཚང་མ་ར། རེད། ང་ཡང་འདི་སེམས་པ་ག་ལ་ད་མི་ཚང་མ་ལ་སྙིང་རྗེ་ཕ་ཆོས་ངའི་སྤུ་གུ་ལ་འདི་གམ་ཚེ་ཁོ་ཚོ་གི་འདི་བྱེད་དགོས་རེད། དགའ་སྣང་བྱེད་ནི་ལྟ་དགོས་རེད། རེད། ད་སྙིང་རྗེ་ཁོ་རང་ཚོ་ལ་ང་གི་ཅིག་སཔོར་ཊི་ཅིག་མ་བྱེད་ན་འགྲིག་གི་མ་རེད་བསམ་གི་ར། ང་འདི་བསམ་གི་འདི། རེད། ང་ཡང་ག་ཚོད་ང་ཚོ་ནང་པ་ར། རེད། ནང་པ་ཟེར་དེ་ནང་པ་ཆོས་ཅིག་ཁས་ལེན་བྱེད་ཚར་བ་ཅིག་ནང་པ་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ཡ། ག་རེ་ནང་པའི་ཆོས་དེ་ལ་དཔེ་འདི་ཡོད་རེད། རེད། ག་རེ་པ་ཝར། པ་ཝར་ཡོད་རེད་ཟེར་གི་འདུག་དེ་པ་ཝར་འདི་རང་གི་ཚེ་གི་འདི་བྱེད་ནི་ང་གི་འདི་ཡིད་ཆེས་བྱེད་དགོས་རེད། གཞན་ང་ཚོ་འདི་ང་ཚོ་ཀི་རི་སི་ཊན་ཆོས་བྱེད་རྒྱ་གར་ཆོས་བྱེད་ན་ཁྱད་པར་མི་འདུག་ཨ། རེད། ཆོས་ཟེར་ཚང་མ་གཅིག་པ་རེད་ར། རེད། ཡིན་ནའི་ཆོས་དེ་ཤི་དགོས་དུས་མི་ཚང་མ་དམྱལ་བ་ན་འགྲོ་དུས་ཧ་གོ་ར། རེད། མི་ཚང་མ་ཤི་ནས་ཁྱེར་ནི་མེད་རེད་ར། རེད། ཤི་ནས་ཁྱེར་ནི་ཡོད་མ་རེད། ཤི་ནས་ཁྱེར་ར་བྱས་ན་ད་ང་ཚོ་མཉམ་དུ་ཁྱེར་འགྲོ་ཡ་ཡོད་རེད། ད་པེ་ཤ་ལྷག་མ་ཚང་མ་ང་ཚོ་ཤི་འགྲོ་དུས་ཁྱེར་ཡ་ཡོད་རེད། ཡ་ག་དུར་ཁྲོད་ལ་ཡང་ཡ་ག་ཨ་ཞང་རྩ་ལ་ཚོང་ཁང་ཟིན་དགོས་བསམ་བསྡད་ན་ནི་ཡང་འདི་སྐད་ཆ་ལོགས་ཀ་རེད་བ། རེད། དེ་ནི་ཁྱེར་ནི་ཅི་ཡོད་མ་རེད་ཡ། རེད། ཁྱེར་ཡོད་ན་བེད་ལོགས་ཀ་རེད། ཁྱེར་ནི་ཡོད་མ་རེད། ཡོད་རྒྱུ་ཚང་མ་ད་ལྟ་ག་རེ་བསགས་བཞག་རྒྱུ་ཚང་མ་བཞག་འགྲོ་ཡ་རེད། རེད། ད་རང་སོ་སོ་རྒྱབ་ལ་བེག་གྷ་རའུན་ཌི་ལ་ཟ་མཁན་ཡག་པོ་ཡོད་ན་འདི་ཁོ་རང་ཟ་ག་ཅིག་རེད་བ། རེད། ཟ་མཁན་མེད་མཁན་ཡིན་ན་ནི་དཔེ་དཀའ་ལས་རེད་བ། བསམ་བློ་བཏང་སྙིང་རྗེ་བཏང་དེ་རེད། ད་མི་སིང་གལ་འདི་ཚོ་གྲོངས་ནས་ག་འདྲ་དཀའ་ལས་འདུག་རེད། ལུང་པ་གཅིག་པ་འདྲ་བོ་འདི་འདྲ་ཡོད་ན་ནི་དཔེ་ཕན་ཐོགས་པོ་འདུག་ར་ཡང་། རེད། ལུང་པ་གཅིག་པ་མེད་ན་འདི་སྙིང་རྗེ་སྙིང་རྗེ་རེད་ཤག་དཀོན་མཆོག་གསུམ། ད་བསམ་བློ་བཏང་མི་སིང་གལ་སིང་གལ་ལྷག་མཁན་འདི་ཚོ་ད་དཔེ་དཀའ་ལས་ཆེན་པོ་འདུག་ར། ང་བསམ་བློ་བཏང་གི་སྙིང་རྗེ་མི་སིང་གལ་འདི་ཚོ་ལ་ཨ་མ་ཨེ་འདྲ་ཅིག་བྱུང་ན་དཔེ་ས་ས་ད་ང་རང་ཚོ་ཁ་ཁྲིད་ཅིག་ཡོད་ན་ད་རོགས་པ་བྱེད་དགོས་བསམ་གི་འདུག་ཡང་མདང་དེ་རིང་ཁ་སང་རང་སོ་སོ་ཕ་ཡུལ་གཅིག་པ་སྐྱིད་སྡུག་སྐྱིད་སྡུག་སྐྱིད་སྡུག་བྱེད་རོགས་པ་བྱེད་དོ། དེ་ཧང་སང་ཡག་པོ་རེད་བསམ་བློ་བཏང་ན། རེད། སྐྱིད་སྡུག་ལ་ཡིད་དངོས་གནས་ཡག་པོ་འདུག་ར། བསམ་བློ་བཏང་ན་ཡག་པོ་དཔེ་འདུག་ང་ཡིན་འདི་བསམ་གི་ཡོད། ང་རང་སེམས་པ་ནང་ཡིན་འདི་བསམ་མཁན་འདི་ཡིན་ད། ཡང་ནང་པ་ང་ཚོ་ནང་པ་ཅིག་སོང་ད་ནང་པའི་ཁས་ལེན་བྱེད་ཀྱི་ཡོད་ད། རེད། ནང་པའི་ཆོས་ཁས་ལེན་བྱེད་མཁན་ཅིག་ར། རེད། དེ་མ་གཏོགས་ད་གཞན་ག་རེ་ག་རེ་ཡོད་ད། ཡིན་ནའི་ངའི་བུ་དེ་ལ་ག་རེ་ད་ཁོང་ཚོ་ཚང་མ་ཡི་སཔོར་མི་དགའ་མཁན་ཅིག་དགའ་བོ་ར། རེད། ད་ལྟ་ངའི་གྲོགས་མོ་ཕ་གི་སུད་སི་ལ་ཡོད་མཁན་ཞིག་འདུག་ཤ་ཟུར་གཉིས་ལ། ཤ་ཟུར་གཉིས་ལ་ང་གཉིས་ཕེ་སི་བུག་ཕི་རེན་ཌི་རེད་ར། ཕེ་སི་བུག་ཕི་རེན་ཌི་བྱས་ནས་ང་གཉིས་ག་རེ་ཝ་ཊི་སེབ་ནམ་བར་སློང་། ང་གཉིས་ཕར་སྐད་བཤད་ཚུར་སྐད་བཤད་ཨེ་འདྲས་བྱས་ང་གཉིས་འཆམ་པོ་ཆགས་རེད། གང་ཡིན་ཟེར་ན་ངའི་བུ་གི་ཡུ་ཊུབ་ལྟ་གི་འདུག་ཨ། སྙིང་རྗེ་ལྟ་ཙང་ཨ་ནི་ང་ཨེ་འདྲས་མི་ངའི་བུ་གི་ཡུ་ཊུབ་ལ་དགའ་མཁན་ཅིག་ལ་ང་ཁོ་རང་ཚོ་མཉམ་དུ་ཀོན་ཊེག་ནམ་བར་ཕར་ཚུར་ནང་ཁྱེད་རང་ཝ་ཊི་སེབ་ཡི་ནམ་བར་སྤྲད་ལབ་ན་ངས་སྤྲད་ར། ཨ་ནི་ང་གཉིས་སྐད་ཆ་བཤད་ཕར་བཤད་ཚུར་བཤད་བྱས་ཨེ་འདྲས་བྱས་ནས་ཐུག་རྒྱུ་རེད། ཨེ་འདྲས་ཐུག་ཨ་ནི་ད་ལྟ་མོ་གི་ཀོ་མེན་ཊི་དེ་ལ་མི་གཅིག་ཅིག་གིས་ག་རེ་རིན་ཆེན་ཟེར། བློ་བཟང་རིན་ཆེན་མ་རིན་ཆེན་བློ་བཟང་ལབ་མཁན་ཞིག་འདུག་ར། དེ་གིས་དཔེ་ཁྱད་མཚར་པོ་ཞིག་བྲིས་ཤག་ང་སེམས་པ་སྐྱོ་སོང་ར། ཡིན་ནའི་ཁྱེད་རང་ཚོ་ར་ལྟ་གི་ཡོད་ནའི། ཡིན་ནའི་སྐུ་མཁྱེན་ལྟ་ཡ་དེ་ལྟ་རོགས་བྱེད་ར། ལྟ་གི་ལྟ་རོགས་བྱེད། ཁྱེད་རང་ཚོ་དགའ་ན་མ་དགའ་ན་ལྟ་ཡ་ལྟ་བ་དེ་ལས་འགན་རེད་ར། ཁྱེད་རང་ཚོ་བོད་པ་གཅིག་པ་སོང་ཙང་ལྟ་གི་ཡོད་ཀྱི་ར། ཡིན་ནའི་ར་ཚིག་སྡུག་ཅག་དེ་ག་དུས་ཡིན་ན་ར་མ་བྲིས་རོགས་བྱེད། ངའི་རེ་སྐུལ་རང་ཡིན་ར། ངའི་རེ་སྐུལ་རང་ཡིན། ལག་པ་ཐལ་མོ་གཉིས་བཞག་ནས། མ་གཞི་གཞན་ང་ཡི་ར་ཀོ་མེན་ཊི་བྲིས་ཤེས་ཀྱི་ཡོད། ཡིན་ནའི་ངས་ཁ་ཤས་ལ་ཁ་ཤས་ལ་བྲིས་ཐུབ་ཤེས་མཁན་ང་རང་གི་དགའ་ས་ཅིག་ཡོད་ར། ཧ་གོ་མཁན་ཅིག་ཡོད་ར། འདི་ཚོར་ངས་བྲིས་ཡོད། སྙིང་རྗེ་ཨ་མ་ལགས་ད་ཨེ་འདྲ་ཅིག་བྲིས་ཀྱི་རེད་བསམ་གྱི་ཡོད་རེད་བསམ་བྲིས་ཡོད། བྲིས་དགོས་བྱུང་མ་བྱུང་ན་ངས་ར་ལབ་སའིན་ཅིག་བཏང་གི་ཡོད། ཡང་མིན་ན་མཐེ་བོ་བཏང་གི་ཡོད། ཡང་མིན་ན་མེ་ཏོག་རོ་ཞིག་བཏང་བཞག་གི་ཡོད། ངས་ཀྱི་ལྟ་གི་འདུག་བསམ་གྱི་རེད་བ། ངས་སིག་ནལ་ཅིག་ཡོང་གི་རེད་བ། མིང་འདི་ཤར་གྱི་རེད་བ། འདི་འདྲ་ཅིག་བསམ་ཚུལ་ངས་འདི་བསམ་གྱི་མེད། ཡིན་ནའི་ངའི་བུ་དེ་ལ་ཁྱད་ཁོ་ཅིག་ནོར་འཁྲུལ་ཡོད་མ་རེད་ད། སྙིང་རྗེ་ཁོ་དཔེ་ཆུང་ཆུང་སྒང་ནས་ངའི་ཨ་མ་ཕ་མ་ཊི་སི་ཝི་སློབ་གྲྭ་རེད་ར། ཡིན་ནའི་པ་ཕ་ཟེར་ན་ད་ང་དང་མཉམ་དུ་ཁྱད་འབྲེལ་བ་མེད། འབྲེལ་བ་མེད། ད་ང་རང་ལ་དཀའ་ངལ་མང་པོ་ཅིག་སྤྲད་ཚར་བ། ང་རང་ལ་དཀའ་ངལ་མང་པོ་ཅིག་སྤྲད་ཚར་དུས་ང་ལ་ཁྱད་འབྲེལ་བ་མེད། ད་སྤུ་གུ་མཉམ་དུ་འབྲེལ་བ་བྱེད་ན་བྱེད་བཅུག་ལབ་ཀྱི་ར། སྤུ་གུ་མཉམ་དུ་འབྲེལ་བ་བྱེད་ན་བྱེད། ཁྱེད་ཡིན་ནའི་ངའི་སྤུ་གུ་དེ་ལ་ག་ལ་ད། སྐུ་མཁྱེན་ཁྱེད་རང་རྣམ་པ་ཚོ་ར་ངའི་སྤུ་གུ་དེ་ལ་ག་ལ་ད་ཚིག་སྡུག་ཅག་དེ་ག་དུས་ནས་མ་བྲིས་རོགས་བྱེད། ང་ཨ་མ་ཅིག་ཚེ་ནས་ར་ང་དཔེ་སེམས་པ་ཕངས་ཀྱི་འདུག་དཀོན་མཆོག་ཡུ་ཊུབ་ལྟ་མཁན་ཅིག་ལྟ་གི་ཡོད་རེད་ནས་ལྟ་བའི་ཚར་བཅད་ལ་ཁྱེད་རང་ཚོ་ལྟ་ར་ལྟ་གལ་ཡོད་མ་རེད། ལའིཀ་ཅིག་སབ་སི་ཀ་རའིབ་དང་བེལ་ཅིག་བརྡུང་ཚར་བའི་རྗེས་ལ་ཤར་གྱི་རེད། ཡུ་ཊུབ་ག་དུས་ནས་སུ་ཡིན་ནའི་ཤར་གྱི་རེད། ང་རང་ཡང་ཡུ་ཊུབ་ཚང་མ་ག་ཅིག་ལྟ་གི་ཡོད་ར། མི་ཆེ་ཆུང་སུ་ཅིག་མེད་ཤི་མེད་ནས་མི་སྐྱོ་བོ་ཅིག་ཡིན་ན་ཁྲ་ཉམ་ཆུང་ཕྱུག་པོ་སུ་ཅིག་བཟོས་ནས་ཚང་མ་བེལ་བརྡུང་མཁན་ཅིག་བེལ་བརྡུང་ཚང་མ་ལ་སྙིང་རྗེ་ཚང་མ་ལ་དགའ་རྟགས་ཅིག་བཏང་བཞག་ན་མི་ཚང་མ་གཅིག་པ་རེད་བསམ་གྱི་རེད་བ། ད་ལྟ་ངའི་སྤུ་གུ་ལ་སྙིང་རྗེ་ཡུ་ཊུབ་ཀྱི་པེ་ཤ་ཏིས་ཅིག་ཕན་ཐོགས་ཀྱི་རེད། ཁོ་རང་ཟས་སོང་དང་སྤུ་གུ་ལ་ཁར་ཆ་པ་ནི་ཐོན་གྱི་རེད། འོ་དེ་ཐོན་པ་ཙམ། འོ་དེ་ལ་ངའི་སྤུ་གུ་ཁྱེད་རང་རྣམ་པ་ཚོ་གི་བིའུ་ཝར་ཅིག་རག་ནས་འོ་དེ་བཀའ་དྲིན་རེད། མ་གཞི་གཞན་ག་ཡོད་ར། གཞན་བིའུ་ཝར་ཅིག་མ་རག་ན་ཡུ་ཊུབ་ད་ག་དེ་མིན་ང་ཚོ་གི་སྒྲུང་བཤད་དེ་གའི་འགྲོ་གི་འདུག་འདུག་ཡ། འོ་དེ་འདྲའི་འགྲོ་ཅིག་མི་བསམ་ཚུལ་ཡོད་མ་གཞི། གཞན་སྙིང་རྗེ་ངའི་བུ་ལ་ར་སྙིང་རྗེ་བསམ་བློ་བཏང་ནས་ཁོ་རྣམ་པ་གི་ཁ་ཤས་ཅིག་རོགས་པ་བྱས་ཡོད་རེད། ངས་ཧ་གོ་གི་ཡོད་ར། འདི་ཚང་མ་ལ་དཀོན་མཆོག་གསུམ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན་ར། ང་ཁོ་ར་བུ་གི་ཨ་མའི་ཐུགས་རིང་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། དེ་མ་གཞི་གཞན་ང་གལ་གོ་ཅིག་ལབ་ཡ་མེད། ཨ་ནི་ད་ལྟ་ཡ་ཁོ་ཚོ་རྣམ་པ་ཚོ་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་མཁན་མང་པོ་ཅིག་ཡོད་རེད། ཡིན་ནའི་ང་རང་རང་གི་ངོ་ཤེས་པ་མེ་སེན་ཇར་ཕི་རེན་ཌི་འདི་ཚོ་ཡོད་ར། ཁོང་ཚོ་གིས་སྙིང་རྗེ་ངའི་བུ་གི་ག་རེ་ཁོ་ཡུ་ཊུབ་འདི་ཤེར་མང་པོ་བྱས་ཤག་སྙིང་རྗེ་ཤེར་བྱས་པ་འདི་གས་ཐུགས་རྗེ་ཆེ་ལབ་ཡ་ར། ཨ་ནི་ཚང་མ་གིས་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ལབ་ཡ། ཡིན་ནའི་ཁྱེད་རྣམ་པ་ཚོ་སྐུ་མཁྱེན་ར། ངའི་བུ་ད་ལྟ་དཔེ་དཀའ་ངལ་ཆེན་པོ་ཞིག་ན་ཡོད་ར། དཀའ་ངལ་ཆེན་པོ་འདི་ག་ལ་ཁྱེད་ཚོ་གིས་སྐུ་མཁྱེན་རྨ་ལ་སི་པན་ཚྭ་བླུག་གི་འདུག་བ། འདི་འདྲ་བོ་མ་བྱེད་རོགས་བྱེད། སྐུ་མཁྱེན་ར། ངའི་ཨ་མ་གི་བསམ་ཚུལ་དེ་ཡིན་ར། ཡིན་ནའི་ངའི་བུ་ད་ལྟ་སྦིར་ལ་ཡོད་རེད། ང་ད་ལྟ་ལྡི་ལི་ལ་ཡོད་ར། སྙིང་རྗེ་ཡུ་ཊུབ་ངའི་བུ་དེ་གཅིག་པ་སོང་ཙང་ངའི་བུ་ལ་ཤོད་ད་ལབ་ཡིན། ཨ་མ་གི་གཅིག་བཤད་ཡ་ཡོད་རེད། བུ་སྦིར་ལ་ལོག་ཚར་ཤག་ཁོ་ལྡི་ལི་ལ་ཡོད་རེད། ཡོད་ན་ད་ང་ཁོ་རང་གི་ཡུ་ཊུབ་ནང་ལབ་ན་གཅིག་པ་རེད་ལེ། ཁོ་ནི་སྦིར་ལ་སླེབས་ཚར་འདུག་ད་དེ་རིང་སྤུ་གུ་སེ་ཀེན་ཌ་སེ་ཊར་ཌེ་སོང་ཙང་སྤུ་གུ་བུ་མོ་གཉིས་དེ་སེ་ཀེན་ཌ་སེ་ཊར་ཌེ་ལེན་དགོས་འདུག་བུ་དེ་ནི་ལྡེ་ར་ལྡུན་ལ་ཡོད་རེད། ཁ་སང་ཟླ་བ་ང་རང་ཕྱིན་པ་ཡིན། ད་ནེག་སི་ཊི་ཕྱི་ཟླ་ཏ་རིག་16་ལ་ཡང་འགྲོ་དགོས་ཡོད། སྙིང་རྗེ་སྤུ་གུ་ཆེ་དེ་བར་ཌེ་རེད་བ། སྤུ་གུ་ཆེ་དེ་བར་ཌེ་སོང་ཙང་ང་འགྲོ་ཡ་ཡིན་ར། དེ་མ་གཞི་སྙིང་རྗེ་གཞན་བྱས་མི་འདུག་ཡིན་ནའི་ངའི་སྤུ་གུ་དེ་དང་སྐུ་མཁྱེན་ཁྱེད་རང་རྣམ་པ་ཚོ་ཡུ་ཊུབ་ལྟ་མཁན་ཚང་མ་ཁྱེད་རང་ཚོ་ཁོ་རང་ཚོ་གི་དྲང་པོ་བྱེད་ཀྱི་འདུག་ན་དྲང་པོ་རང་ལ་ག་དགའ་རྟགས་ཅིག་སྟེར་རོགས་བྱེད་ར། དགའ་རྟགས་མ་སྤྲད་ན་དགའ་རྟགས་བེལ་དེ་ད་རྡུང་རྡུང་བ་རེད་ར། ཁྱེད་རྣམ་པ་ཚོ་བེལ་དེ་ད་བྱེད་ཀྱི་ཡོད་རེད། ཡིན་ནའི་ར་སྐུ་མཁྱེན་ཁྱེད་རྣམ་པ་ཚོ་མི་ཡུ་ཊུབ་ག་ས་ག་ལ་ལྟ་ནི་ལྟ་གི་ཡོད་ཀྱི་ར། ལྟ་བ་ཙམ་གྱིས་སྐུ་མཁྱེན་ཁྱེད་རྣམ་པ་ཚོ་ར་ང་ཨ་མ་ཅིག་ཐུག་རུ་ནི་ར་རེ་སྐུལ་ཆེན་པོ་ཅིག་ཡིན་ར། སྐུ་མཁྱེན་ཁྱེད་རྣམ་པ་ཚོ་ར་ངའི་བུ་དེ་ལ། ད་ཡུ་ཊུབ་ལྟ་མཁན་ད་མང་པོ་འདུག་ར། ཡིན་ནའི་ང་ཡིན་དེ་ཡུ་ཊུབ་ལྟ་ནས་ཁོ་ཚོ་གི་མི་52,000་འདྲ་ལྟ་ཤག་འདི་ངས་ཤེས་ཀྱི་མེད། ང་ཤེས་ཀྱི་མེད་ར། ཤེས་ཀྱི་མེད། ང་འདི་འདྲས་ལ་ང་ཨིན་ཊེ་རེ་སི་མེད་ར། ཡུ་ཊུབ་ལ་བིའུ་ཝར་ག་ཚོད་རག་ཤག་འདི་དང་པོ་ཡིན་ཊི་ག་ཚོད། ཡིན་ནའི་ང་22K་ལབ་ཡ་ཅིག་འདུག་འདི་གཅིག་པོ་འཕར་བ་འདི་ངས་ཧ་གོ་གི་ཡོད། འདི་མ་ཤེས་གཞན་ངས་ཁེ་གོ་ཧ་གོ་མེད་ད། ང་ཡང་འདི་ངམ་སི་ནོ་ལེཇ་མེད་ར། ང་ཏིས་འདི་འདྲས་འདྲ་བོ་ཞིག་ཡིན། གང་ཡིན་ཟེར་ན་ངའི་སྤུ་གུ་དེ་ལ་ཏིས་ད་ལྟ་སྡུག་པ་ཡོང་བའི་སྐབས་ལ་སྡུག་པ་ཡོང་ཚར་བའི་རྗེས་ལ་སྡུག་པ་མི་ཟེར་མཁན་དེ་ག་དུས་ནས་གཅིག་སྡུག་པ་ཡོང་བ་ཤེས་ལ་སྡུག་པ་ཐུག་ཐུག་པ་ཡོང་གི་འདུག་ཨ། སྡུག་པ་ཐུག་ཐུག་པ་ཡོང་དུས་ཡིན་ནའི་ཁྱེད་རྣམ་པ་ཚོ་ལྟ་མཁན་ཚང་མ་གིས་ར་སྐུ་མཁྱེན་ཡུ་ཊུབ་སུ་གཅིག་ག་ཅིག་ལྟ་གི་ཡོད་ན་ཀོ་མེན་ཊི་སྡུག་ཅག་དེ་ག་དུས་ནས་མ་བྲིས་རོགས་བྱེད་ར། ཀོ་མེན་ཊི་ཡུ་ཊུབ་ཅིག་ཁྱེད་རང་ཚོ་འདི་ཁོ་རང་ཚོ་གི་འདི་ཡོག་ལ་ཊའི་ཊལ་ཅིག་བྲིས་ཀྱི་འདུག་ཨ། ཊའི་ཊལ་འདི་བྲིས་དུས་ག་ནས་ད་ཁོ་རང་ཚོ་གི་དཀའ་ངལ་འདི་འདྲའི་ཊའི་ཊལ་ཅིག་ལ་བྲིས་ཤག་བསམ་དུས་ག་ལ། ཊའི་ཊལ་ད་ག་རང་ལ་ལྟ་ནི་ད་ལྟ་དགོས་ས་རེད་ན་ལྟ་ར། བེལ་དེ་རྡུང་ཚར་རེད། བེལ་དེ་ལྟ་དགོས་ཡིན་ན་ལྟ། ལྟ་མ་དགོས་ན་ཡང་ཊའི་ཊལ་དེ་ཊེན་ཤན་ཊའི་ཊལ་རེད་དེ་བསམ་ན་ཨ་ནི་ཁྱེད་རང་ཚོ་དེ་ག་རེ་ཨོན་དེ་བྱས་ནས་ཁྱེད་རང་ཚོ་ལས་ཀ་བྱེད་ཤག་ཁོ་ར་མུབ་དེ་ག་རེ་ཁོ་ཅིག་མགྱོགས་པོ་བཏང་ཡ་ཞིག་འདུག་ཨ། ཕོ་ཝར་ཌི་བཏང་ཡ་ཞིག་འདུག་ཨ། ཕོ་ཝར་ཌི་བཏང་བཞག་ན་འགྲིག་གོ་ར། ཁྱེད་རང་ཚོ་ཊའི་ཊལ་དེ་ཧ་གོ་ན་འགྲིག་འདུག་ཨ། དེ་རིང་ཊེན་ཤན་ག་རེ་ཡིན་མེད་དང་མི་ཚང་མ་འགྲིག་འདུག་ཨ། དེ་རིང་ག་ཚོད་སི་ཀེ་མར་བྱུང་རེད། ཆོས་བཟང་95ལ་སི་ཀེ་མར་བྱུང་རེད་ལབ་ཀྱི་འདུག་ཨ། འོ་དེ་ལས་ཊའི་ཊལ་རང་ནས་ཧ་གོ་ན་ཨ་ནི་ཁྱེད་རང་ཚོ་དེ་རིང་ཁོ་རང་ཚོ་གི་ཊའི་ཊལ་འདི་ཚིག་སྡུག་ཅག་ཅིག་ཡིན་ས་རེད་བསམ་ན་ཨ་ནི་ཁྱེད་རང་ཚོ་དེ་ཕོ་ཝར་ཌི་བྱས་ན་འགྲིག་འདུག་ཨ། ཕོ་ཝར་ཌི་བྱས་བཞག་བྱས་ན་འགྲིག་འདུག་ཨ། མ་རེད། ཡིན་གཅིག་མིན་གཅིག་སྐུ་མཁྱེན་ད་ཁྱེད་རྣམ་པ་ཚོ་ར་ཡིན་ནའི་ང་གི་ཨ་མ་ཅིག་ཐུ་རུ་ནི་ངས་རེ་སྐུལ་ཡིན་ར། ཁྱེད་རང་ཚོ་ག་དུས་ཡིན་ནའི་ར་ག་ས་མི་སུ་གཅིག་གི་ཡུ་ཊུབ་ནང་ལ་འགྲོ་ནའི་ར་སྐུ་མཁྱེན་ཁྱེད་རྣམ་པ་ཚོ་ར་དེ་ཊའི་ཊལ་འདི་ལ་ལྟ་ནས་ར་ཨ་ནི་ཁྱེད་རང་ཚོ་ཀོ་མེན་ཊི་ག་རེ་བྲིས་དགོས་འདུག་ན་ཅིག་བྲིས་རེད། མ་གཞི་ཁ་ཤས་ཀོ་མེན་ཊི་བྲིས་མ་ཤེས་མཁན་ནི་དགའ་རྟགས་བཏང་། ཡང་མིན་ཡག་པོ་འདུག་ན་དགའ་རྟགས་བཏང་། ཡག་པོ་མེད་ན་ནི་ཁྱེད་རང་ཚོ་དགའ་རྟགས་ཡང་མ་བཏང་གལ་དགོས་ཀྱི་མ་ལབ། ཕོ་ཝར་ཌི་བྱས་བཞག་ཤོག་ཕོ་ཝར་ཌི་བྱས་ན་ཡག་ཤོས་ར། ལྟ་གིན་གནས་ན་ནི། ལྟ་གིན་མ་གནས་ན་ནི་ཕོ་ཝར་ཌི་བྱེད་ཡ་རེད། ལྟ་གིན་ཡིན་བསམ་ན་ནི་ཡང་དུས་ཚོད་འཁྱོལ་གི་མི་འདུག་ལྟ་གིན་ཡིན་བསམ་ན་ནི་ཡུ་ཊུབ་དེ་ཡག་པོ་ཞིག་དོ་སྣང་བྱས་ནས་ཊའི་ཊལ་དེ་ལ་ལྟ་ནས་ཨ་ནི་ཁྱེད་རང་ཚོ་ལྟ་རོགས་བྱེད་ར། གཞན་གལ་ཡོད་མ་རེད་ར། ང་ཚོ་བོད་པ་གཅིག་པ་རེད། སྙིང་རྗེ་སྒོར་མོ་10000ཕན་ཐོགས་ན་འདྲ། 20000ཕན་ཐོགས་ན་ཚང་མ་སྙིང་རྗེ། ཁོ་རང་ཚོ་སྙིང་རྗེ། ཁ་ཤས་ལོ་ཆུང་ཆུང་དེ་ཚོ་ཡུ་ཊུབ་བཟོ་གི་འདུག་སྙིང་རྗེ། ཁོ་རང་ཚོ་སློབ་གྲྭ་འགྲོ་མཁན་སྤུ་གུ་ཚོ་ཡུ་ཊུབ་བཟོ་གི་འདུག་བཟོ་རྒྱུ་དེ་ཚོ་སྙིང་རྗེ། ཁོ་རང་ཚོ་ཕ་མ་པོ་ཀེ་ཊི་མ་ནི་ཅིག་ཕན་ཐོགས་ན་བསམ་ནས་བཟོ་གི་ཡོད། ཁོ་ཚོ་སྐྱིད་པ་རྒྱག་པ་བྱས་ནས་བཟོ་གི་མ་རེད། ཡུ་ཊུབ་པར་དེ་ཚོ་གིས་གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་ལབ། ང་ཚོ་ཡུ་ཊུབ་ཅིག་བཟོས་ན་ཨེ་འདྲས་པེ་ཤ་རག་གི་འདུག་ཨེ་འདྲས་རག་གི་འདུག་ལབ་ནས་ཨ་ནི་ཁོ་རང་ཚོ་གི་སྙིང་རྗེ། ཁོ་རང་ཚོ་ང་རང་ཚོ་འགྲོ་སོང་བཏང་ཡ་ཕན་ཐོགས་ཀྱི་རེད་བསམ་ནས་བཟོ་གི་རེད་བ། དེ་མ་གཞི་ཁོང་ཚོ་གྲྭ་སྐྱིད་ཐག་ཆོད། ཁོ་རང་ཚོ་སྐྱིད་ཐག་ཆོད་ནས་བཟོ་མཁན་དེ་སུ་ཡོད་མ་རེད་ཡ། ཡུ་ཊུབ་ཅིག་བཟོས་ན་ནི་མི་དེ་ཚོའི་ཀོ་མེན་ལ་སྡུག་ཅག་དེ་འདྲ་བྲིས་ཀྱི་འདུག་ཡ། ཀོ་མེན་དེ་འདྲ་ཅིག་ཀློག་ར་ང་ནི་སེམས་པ་ན་གི་འདུག་དཀོན་མཆོག་མི་དེ་ང་ཆོས་བཟང་ལ་ངས་ལབ་ཀྱི། ཆོས་བཟང་ཨ་མ་ངས་ཁོ་ལབ་ཀྱི། བེ་ཌི་ཧེ་ཊར་སི་ཚོའི་ཀོ་མེན་ཚོ་ཀློག་དགོས་མ་རེད་ལབ་ཀྱི། ང་རང་ཡང་ཀོ་མེན་ཀློག་མཁན་ཅིག་ར། ངའི་སྤུ་གུ་ལ་ངས་དོ་ན་ཀློག་དགོས་མ་རེད་ངས་ལབ་ཀྱི་ཡོད་ར། ཁོ་རང་ཀློག་དགོས་མ་རེད། ཁྱེད་ཡུ་ཊུབ་ཏག་ཏག་བཟོས་རེད། ཀོ་མེན་ཀློག་དགོས་མ་རེད་ལབ། ང་རང་ག་རེ་ཀོ་མེན་ཀློག་དགོས་དཀའ་ངལ་འདི། ང་མི་ཁྱེད་རང་ལ་ཡུ་ཊུབ་ལ་ལྟ་གི་འདུག་འདི་ཀོ་མེན་བྲིས་ཡོད་ན་ནི་ངས་ར་ཡག་པོ་འདིར་མི་ཕ་ཆོས་དགའ་དགའ་ཅིག་ཡ་ཡ། མི་ཁ་ཤས་ལ་ངས་སྙིང་རྗེ་སི་ཊེ་ཊས་ནང་ལ་ང་སི་ཊེ་ཊས་ནང་འཛུལ་ཡས་དགའ་བོ་ར་ཡ། སི་ཊེ་ཊས་མི་ཚང་མ་ལ་ངས་དམར་པོ་འདི་བཏང་ཉག་བྱེད་ཡོད། ལབ་སའིན་འདི་བཏང་ཉག་བྱེད་ཡོད། སྙིང་རྗེ་མི་དགའ་ན་ཆེ་རོ། ང་ཚོ་ཤི་དགོས་དུས་སྡིག་པ་འདི་དེ་ཕྱིན་ཁྱེར་འགྲོ་ཡ་རོ་མ་རེད། མི་དགའ་ན་ཆེ་རེད། སྙིང་རྗེ་མི་ཕ་ཆོས་སྙིང་རྗེ་མོ་མེད་ན་སྙིང་རྗེ་མོ་འདུག་ལབ་ན་མི་ཕ་ཆོས་སྙིང་རྗེ་སེམས་པ་དགའ་གི་ར། མི་ཕ་ཡུལ་སྙིང་རྗེ་མོ་སྙིང་རྗེ་མོ་ག་ཚོད་ཅིག་བཟོས་ག་བྱས་ནས་མི་ཕ་ཆོས་དེ་མི་ཕ་ཆོས་ལྟ་མཁན་ཁ་ཤས་ཀྱིས་དོག་ཉེ་བོ་མཐོང་གི་རེད། ཁ་ཤས་སྙིང་རྗེ་མོ་མཐོང་གི་རེད། སྣང་བ་མཛེས་མ་ཐམས་ཅད་མཛེས་མ་མེད། རང་སེམས་ཤོར་བའི་མཛེས་མ་ཡིན་ལབ་ཀྱི་འདུག་ར། འོ་འདི་འདྲས་ར། འདི་འདྲས་ར་བསམ་གྱི་ཡོད་ང་ར། ང་ར་དཀོན་མཆོག་གསུམ་སེམས་པ་ང་ར་ཕ་མ་གིས་ར་ང་ལ་ད་ལྟ་བར་དུ་མི་ཕ་གིས་ཚུར་ཡག་པོ་བྱེད་ཀྱི་འདུག་ན་འདི་ལ་ཕ་མང་ཙམ་བྱེད། ཚུར་གནོད་སྐྱེལ་གྱི་འདུག་བསམ་ན་ད་འདི་ལ་གནོད་ཁོ་རང་མ་སྐྱེལ། གནོད་མ་སྐྱེལ། མི་དེ་ལ་དེ་འདྲས་རང་བཞག་ཤོག་ཉི་མ་གཅིག་མི་དེས་ང་ཚོ་ལ་བསམ་བློ་ཧ་གོ་གི་རེད། མོ་གིས་ད་ང་ཚོ་ལ་ཨེ་འདྲས་ལབ་མ་སོང་། ང་ཚོ་གིས་ཕར་མིག་ལོག་བལྟ་བསྡད་དེ་ཡག་པོ་མ་རེད་བསམ་གྱི་ར། ར་ཡ་མི་བསམ་གྱི་ར། ཕ་མ་གིས་དེ་འདྲས་ལབ་ཀྱི་ར། ཕ་མ་གིས་ཚུར་ཡག་ང་ཚོ་ང་དང་པཱ་ལགས་མ་གཉིས་ཆ་གྲོངས་ཚར་སོང་། ངའི་པཱ་ལགས་ལོག་ཌའུན་ཚར་དེ་ག་གྲོངས་སོང་ར། ཀེན་སར་ནང་གྲོངས་ར། ཡིན་ནའི་ང་གལ་མི་འདུག་ད་ང་ཕ་མ་ལ་ངས་ཞབས་ཕྱི་མང་པོ་ཞུས་ཡིན་ར། ང་འགྱོད་པ་མེད། ཕ་མ་ལ་ཞབས་ཕྱི་མང་པོ་ཞུས་ཡོད། འགྱོད་པ་ཅི་མེད། ང་རང་ཨ་མ་ལགས་ལོ་45ག་གྲོངས་ར་ཡ། ང་ཚོ་མི་ཚང་ཡག་ཐག་ཆོད་སྤུ་གུ་ཡིན་ད་ཡང་དྲང་པོ་ཤོད། ང་ཚོས་ད་ག་ས་ད་ངའི་བུ་དེ་ཡུ་ཊུབ་ལ་བཟོས། ངའི་སྤུ་གུ་དེ་ངའི་སྤུ་གུ་དང་པོ་ཉིད་ལ་ཡུ་ཊུབ་བཟོས། ཨ་མ་དཀོན་མཆོག་གསུམ་ཁོ་ཨེ་འདྲས་ཡུ་ཊུབ་བཟོས་ནས་ངོ་གདོང་ཆེ་ལ་བསམ་གྱི་ཡོད་ད། ཨ་མས་ཁྱོད་ཡུ་ཊུབ་ནང་ལ་ཨེ་འདྲས་བཟོ་གི་འདུག་ངོ་ཚ་གི་མི་འདུག་ལབ་ཀྱི་ཡོད། མི་སྤུན་ཀྱག་དེ་ཚོ་དང་ངོ་ཤེས་པ་དེ་ཚོ་ལྟ་ན་ན་ངོ་ཚ་གི་མི་འདུག་ལབ་ལ། ཨ་མ་ག་ངོ་ཚ་བ་རེད། མི་ང་རོགས་པ་ཚང་མ་བཟོ་གི་འདུག་ས། ད་རོགས་པ་ཚང་མ་ང་འཆམ་ས་ལ་ཁྱོད་འཆམ་གྱི་ཡིན་པས་ལབ་ཡིན་ལབ་ཡིན་རང་ཡིན། ཨ་མ་གལ་ཡོད་མ་རེད་ས། ཨ་ནི་ང་རང་གཅིག་འགྲོ་བསྡད་ཡིན་ས། ཐེངས་མ་གཅིག་འདྲ་བཟོས་ཡིན་ས། བཟོས་ཚར་ནས་ན་ད་ཁྱེད་རང་ངོ་གདོང་ཆེན་པོ་ཡིན་ན་བཟོས་མ་ཤེས། ང་ཨ་མ་ལ་ངོ་གདོང་མེད་ད་ལབ་ཡིན་ར། རྗེས་ལ་ང་རང་ཡི་སི་ཊེ་ཊས་ནང་ལ་འཛུལ་ཡ་ཨང་ཀི་དང་པོ་ཆགས་ཤག་རེད། ང་རང་ཡི་སྔོན་མ་ང་ཚོ་དང་པོ་འཚེར་སྣང་འདི་སླེབས་འདུག་ཨ། ཕྱིས་སུ་ཁོ་ཆོས་བཟང་ད་ཡག་པོ་འདུག་ད། ངས་དེ་ལབ་ཡོད་ད། ཆོས་བཟང་ཨ་མ་ལགས་ཁྱོད་ཡུ་ཊུབ་འདི་འདྲ་བཟོས་ངོ་གདོང་ཆེ་ལ་ཀྱེ་དཀོན་མཆོག་གསུམ་ངོ་ཚ་གི་མི་འདུག་ལབ་ཡིན་ད། ཨ་མ་ག་རེ་ཟེར་བ་རེད། ག་རེ་ངོ་ཚ་ཡ་རེད་ས། ཨ་མ་ཀྱེ་ཁྱོད་ད་ཀུན་ཐུབ་ན་ཁྱོད་ཡུ་ཊུབ་ནང་ལ་ཨ་མ་ཡ་ལ་ཁྲིད་འགྲོ་གི་ད་ལབ་ངོ་ཚ་གི་མི་འདུག་ལབ། ང་ཨ་མ་གི་ལུང་པ་གཅིག་པ་འདྲ་བོ་དང་ད་ཚང་མ་གི་ཨ་ནི་ཁྱོད་མཐོང་ར། དེ་སེམས་པ་དཔེ་སྐྱིད་པོ་འདུག་ལབ་ཀྱི་འདུག་ར། ཁྱོད་རང་གི་བུ་རེད་འདུག་ལབ་ར་ལབ་ར། ངའི་བུ་རེད་ལ། བུ་ཆེ་རེད་ཆུང་ང་ཆུང་ང་ཆེ་དེ་གྲོངས་ས། ལོ་4་སྒང་མོ་ཊ་དུང་ཁ་རྒྱན་གྲོངས་ས་ལ་ལབ་ར། ད་ཆུང་ང་གཅིག་མ་ཞིག་མེད་ལབ་ར། ཨ་མ་སྙིང་རྗེ་ལ། ཨ་མ་དཀོན་མཆོག་གསུམ། ཁྱོད་རང་གི་བུ་ཡིན་ཙང་ང་ཚོ་གི་ཚང་མ་ང་རང་ཚོ་ངོ་ཤེས་པ་ཚང་མ་ལ་ཤེར་བྱེད་ཡོད་ལ་སྙིང་རྗེ། ཐུགས་རྗེ་གནང་ལབ་ཀྱི་ར། ཐུགས་རྗེ་གནང་མ་གཞན་ཁ་ལོག་ར་ཡ། རེད། བྱས་ང་ཁོ་རང་ཚོ་གི་སྙིང་རྗེ། ཁོ་རང་ཚོ་ང་ཚོ་དྷ་རམ་ས་ལ་གཅིག་པ་སོང་ཙང་ངོ་ཤེས་ནི་ར། རེད། ཅེ་གཅིག་པ་བ་ཅི་པན་སློབ་གྲྭ་གཅིག་པ་དང་ད་གཅིག་གི་གཅིག་གི་ཤ་ཞེན་ཡོད་རྒྱུ་ར་ཡ། རེད། གཅིག་རི་ལེ་ཤན་ཡོད་ཙང་ང་ཚོ་གི་འདི་བྱེད་དགོས་ར། མ་གཞི་རི་ལེ་ཤན་མེད་ན་ད་ག་དུ་མི་མི་ཊའིམ་ཝེ་སི་སུས་བྱེད་ཀྱི་རེད། རེད། ར་མིག་ནང་ན་ཡུ་ཊུབ་སུས་ལྟ་བསྡད་ཀྱི་ར་ཡ། རེད་རེད། ལྟ་མཁན་ཡོད་མ་ར། རེད། འོ་འདི་འདྲའི་འདྲ་བོ་ཅིག་རེད་བྱུང་སོང་། ཨ་ནི་ཁྱེད་ཚང་མ་ལ་ཐུགས་རྗེ་གནང་། སྐུ་མཁྱེན། ད་ནི་ཡུ་ཊུབ་སུ་ག་ཅིག་ཅིག་ལྟ་བ་ཡིན་ན་ར་རྒྱབ་སྐྱོར་གནང་ཐུབ་ན་རྒྱབ་སྐྱོར་གནང་རོགས་གནང་། རེད། གནང་མ་ཐུབ་ན་ར་ཨ་ནི་ཁྱེད་རང་ཚོ་ར་ཨན་ཕོ་ལོ་བྱེད་ཤག་ན་འགྲིག་པ་རེད་ར། ཨན་ཕོ་ལོ་བྱེད་ཤག་ཤོག་ཨ་ནི་ཁྱེད་རང་ཚོ་ཤར་སྐྱེས་མ་རེད། དེ་འདྲའི་རོ་བྱུང་དེ་ནས་ཡུ་ཊུབ་ནི་བཏང་དེ་རེད། སྙིང་རྗེ་སྤུ་གུ་ཆེ་ཆུང་མེད་ཚང་མས་བཟོས་གོ་ར། རེད། ཚང་མས་བཟོས་གོ་རེད། ཡུ་ཊུབ་ཅིག་སྙིང་རྗེ་ཚང་མས་སྔོན་མ་ཡུ་ཊུབ་འགོ་བཙུགས་མཁན་བྱོས་ར། འདི་གི་ལམ་ཡག་པོ་ཅིག་སྟོན་ར། ལམ་ཡག་པོ་ཅིག་སྟོན་ར། སྙིང་རྗེ་ཁོ་རང་ཚོ་ཨ་ན་པན་ཛ་ཅིག་ཕན་ཐོགས་གོ་རེད། ཨ་ན་པན་ཛ་སྙིང་རྗེ་ཁ་ཤས་བཏང་དེ་རེད། སྤུ་གུ་ཆུང་ཆུང་ལོ་ཆུང་ཆུང་དེ་ཚོ་བཟོས་གི་འདུག་རེད། ལོ་ཆུང་ཆུང་བཟོས། སྙིང་རྗེ་ཁོ་རང་ཚོ་ཕ་མ་ཐག་རིང་པོ་ཡོད་རྒྱུ་དེ་ཚོ་ད་སྙིང་རྗེ་ཁོ་རང་ཚོ་འགྲོ་སོང་བཏང་ཡ་མེད་ནི། ད་ཡུ་ཊུབ་ཅིག་བཟོས་ནས་སྙིང་རྗེ་ང་རང་ཚོ་དེ་འདྲའི་དཀའ་ངལ་ཆེན་པོ་ཅིག་ལ་ཡུ་ཊུབ་ནས་ཏིས་འགྲོ་སོང་ཐོན་གྱི་རེད་བསམ་ནས་བཟོས་གོ་རེད། ར། འོ་དེ་བཟོས་མཁན་དེ་ཚང་མ་ལ་སྙིང་རྗེ་ཁོ་ཚང་མ་ལ་སྐུ་མཁྱེན་ཁྱེད་རྣམ་པ་ཚོ་ར། སྐུ་མཁྱེན་ཚིག་རྩུབ་སྡུག་ཅག་དེ་ག་དུས་ཡིན་ན་མ་བྲིས་རོགས་བྱེད་ར། ང་རང་ཆོས་བཟང་གི་ཨ་མ་གི་ཐུ་རུ་ནས་ངས་ཁྱེད་རྣམ་པ་ལ་བསླབ་བྱ་ཡིན། ཡིན་ནའི་ཡུ་ཊུབ་བཟོས་མཁན་ཚོ་བོད་པ་གཞོན་སྐྱེས་ཚང་མ་ལ་བཟོས་རོགས་བྱེད་ར། དཔེ་སྙིང་རྗེ་ཁོ་རང་ཚོ་ལ་སཔོ་ཊི་དང་གང་མང་མང་སྤྲད་རོགས་བྱེད། ང་རང་ཡི་ཚང་མ་ག་ཅིག་གསར་པ་སུ་ཅིག་ཤར་ན་ར། དེ་རིང་གསར་པ་སུ་ཅིག་ག་ཅིག་ཤར་ན་སྙིང་རྗེ་ཁོ་ལ་སཔོ་ཊི་དགོས་རེད་བསམ་བེལ་དེ་བརྡུང་། ཨ་ནི་ངས་སབ་སི་ཀ་རའིབ་དེ་བྱེད་ཀྱི་མེད། ངས་སྐད་ཆ་ཚང་མ་ཉན་གྱི་ཡོད་ར། བེལ་དེ་བརྡུང་། ལའིཀ་དེ་ངས་བྲིས་ཀྱི་ཡོད། བེལ་དེ་བརྡུང་དགོས་དང་མ་དགོས་དང་ཡང་ཁོ་རང་ཚོ་མི་ག་རེ་གཅིག་ཁ་ཤས་ནི་འདི་ལ་འགྱུར་གྱི་འདུག་ཁ་ལོ་ར། མི་ག་རེ་གཅིག་འགྱུར་གྱི་འདུག་ཁ་ཤས་དང་པོ་ཉིད་ལ་ཡིམ་ཆུང་དང་པོ་བཟོས་འདུག་དེའི་རྗེས་ལ་ཡང་མི་དེ་ཡང་སྡུག་སྡུག་སྡུག་འགྲོ་གི་འདུག་རེད་རེད་རེད། ཨོ། སྡུག་སྡུག་ག་མན་ག་མན་ཆེན་པོ་ཆགས་འགྲོ་གི་འདུག་ག་མན་ཆེན་པོ་ཆགས་ར། ཨ་ནི་ང་འདི་ལ་ཞེན་འདི་བྱེད་ཀྱི་མེད། ངས་ཐེངས་མ་དང་པོ་དེ་ངས་བེལ་བརྡུང་བཞག་གི་ཡོད་ར། ཨ་ནི་སབ་སི་ཀ་རའིབ་བྱེད་དགོས་དང་མ་དགོས་སྙིང་རྗེ་ཕར་ཕྱོགས་འདི་ག་བེག་གྷ་རའུན་ཌི་ག་འདྲས་རེད་ཤག་ལྟ་ར། ཨ་ནི་བེག་གྷ་རའུན་ཌི་འདི་སྙིང་རྗེ་སྐྱོ་བོ་འཚེ་བ་སྐྱོ་བོ་འདྲ་བོ་བྱས་ན་འདི་ལ་ངས་སབ་སི་ཀ་རའིབ་བྱེད་བཞག་གི་ཡོད། ང་སྙིང་རྗེ་ག་རེ་ལ་ང་རང་ལ་སྤུ་གུ་ཡོད་ར། ངའི་སྤུ་གུ་ལ་སབ་སི་ཀ་རའིབ་བྱེད་མཁན་ཚང་མ་གི་ངས་ཁོ་རང་ཚོ་བོད་པ་གཅིག་པ་རེད། ད་ཚང་མ་ལ་སབ་སི་ཀ་རའིབ་བྱེད་བཞག་གི་ཡོད། ང་ནི་ང་རང་ལག་པ་འདི་ཚོ་མེད། ང་མཚན་གྱི་ཆུ་ཚོད་3་པ་བར་དུ་སྒུག་གི་འདུག་ད་ཚང་མ་ག་ཅིག་ལྟ་དུས་ག་མཚན་གྱི་ཆུ་ཚོད་3་པ་བར་དུ་སྒུག་གི་ཡོད། སྙིང་རྗེ་ལྟ་ཐུབ་ན་མ་ཐུབ་ན་ར། ལྟ་མ་ཐུབ་ན་ནི་ངས་ཁ་ཅིག་ལ་བེལ་འདི་བརྡུང་སབ་སི་ཀ་རའིབ་འདི་བྱེད། ཨ་ནི་རྗེས་ལ་ང་རང་དུས་ཚོད་ཁོམ་ར། ཨ་ནི་ཡུ་ཊུབ་འདི་ཁ་ཅིག་མི་ཁ་ཅིག་ག་ཚོད་བེལ་བརྡུང་གི་འདི་བསགས་འདུག་རྗེས་ལ་ཐོན་གི་འདུག་ཨ། རེད་རེད། ཐོན་ན་ངས་ཚང་མ་ལྟ་གི་ཡོད། ང་རང་ད་ང་ལྡི་ལི་སླེབས་ར་ཉི་མ་གཉིས་གསུམ་ཅིག་ཞོགས་ཀས་ཅ་ལག་ཉོས། དགོང་དག་ཆུ་ཚོད་5་པ་ཧྥི་རི་ཆགས་ར། རུམ་ལ་སླེབས། ཉི་མ་གཉིས་ང་དེ་ལྡི་ལི་ལ་མཚན་མཚན་ང་ཡུ་ཊུབ་ལྟ་གི་ཡོད། མཚན་མཚན་ང་ཡུ་ཊུབ་ལྟ་ན་ཏིས་སྙིང་རྗེ་ཁོ་རང་ཚོ་ལ་ད་ང་རང་ཚོ་རྒྱབ་སྐྱོར་ལ་མ་སོང་། ང་ཚོའི་ཁ་དང་ང་ཚོའི་གི་ལག་པ་དང་ཁ་གི་ནི་གས་འཇོན་གི་མ་རེད་ར། རེད། སྙིང་རྗེ་བེལ་རྡུང་ཡས་གཅིག་དང་འདི་སབ་སི་ཀ་རའིབ་བྱེད་གཅིག་ལ་གས་གནད་འགག་མི་འདུག་ཨ། རེད། ར་ཡ། རེད། ད་ལྟ་འདི་དེ་རོ་ཁ་ཡོད་ད་ང་རང་ཚོ་གི་འགྲོ་སོང་ནི་འགྲོ་གི་མ་རེད། རེད། བེལ་གཅིག་དང་སབ་སི་ཀ་རའིབ་གཅིག་བྱེད་པ་ལ་འགྲོ་སོང་ནི་འགྲོ་གི་མ་རེད་ར། རེད། དེ་ད་ཁྱད་པར་ཅིག་ཡོད་མ་རེད། དེ་འདྲས་གཅིག་དང་ཨིན་འདྲས་གཅིག་ཨིན་འདྲས་གཅིག་དང་ཨིན་འདྲས་དྲིལ་བུ་གཅིག་དང་བེལ་འདི་མཐེ་བོ་གཅིག་གཅིག་པོ་རྡུང་ཡས་རེད། ག་རེ་ཡོད་རེད། སྙིང་རྗེ་མི་ཆེ་ཆུང་ཚང་མ་ལ་ཕན་གི་རེད་བ། རེད། འདི་བསམ་བློ་བཏང་དགོས་རེད། རེད། ཨོ། དེ་བསམ་བློ་བཏང་མི་འདུག་ང་ཚོ་གཅིག་གིས་གཅིག་ལ་གཅིག་དམའ་འབེབས་པས་དང་གཅིག་གིས་གཅིག་ཕར་ཕྱོགས་ཀྱི་རོགས་པ་བྱེད་མཁན་གཅིག་ལ་དོ་སྣང་ག་རེ། ད་ལྟ་ངའི་གྲོགས་མོ་དེ་སྙིང་རྗེ་མོ་རང་ཕ་གི་ལ་ངོ་ཤེས་པ་དེ་འདྲ་ཡོད་ར་ཡ། མོ་རང་སྤུན་ཀྱག་ཚང་མ་ཡོད་ར། འདི་ཚོ་ལ་ཁ་ཤས་ཅིག་ལབ་དང་མོ་གིས་ཨེ་འདྲ་ངེད་ཀྱི་གྲོགས་མོའི་ཕྲུ་གུ་ཅིག་ཨེ་འདྲ་དཀའ་ངལ་འཕྲད་ཤག་ལབ། ད་ལྟ་ངས་ཞོགས་པ་རང་གི་མོ་གི་ཡུ་ཊུབ་ལྟ་ཡི་ར། དང་པོ་ཤར་ས་ཤར་ཤར་འདུག་ག་ངས་ཀོ་མེན་ཊི་ཀློག་མེད། ངས་ thank you my གྲོགས་མོ་ལགས་ལབ་བྲིས་ཡི་ར། ད་དེ་རིང་ནི་ཁོ་རང་སྙིང་རྗེ་སྤུ་གུ་གཉིས་གུང་སེང་སེ་ཀེན་ཌི་སེ་ཊར་ཌེ་སོང་ཙང་དུས་ཚོད་ཁོམ་ཡོད་ས་མ་རེད། ཁ་པར་བཏང་ཡི་ར། བཀྱག་མི་འདུག་འདི་འདྲའི་བྱེད་ཐབས་མི་འདུག་ར། ཡིན་ནའི་སྐུ་མཁྱེན་ཡུ་ཊུབ་སུ་གཅིག་གིས་བཟོས་ན་འདི་ལ་ཚིག་ངན་དང་ཚིག་རྩུབ་འདི་ག་དུས་ནས་མ་བྲིས་རོགས་བྱེད། ང་ཡང་ཀོ་མེན་ཊི་སུ་གཅིག་ག་ཚང་མ་ག་ལྟ་ར། ཀོ་མེན་ཊི་ཨེ་འདྲའི་ཁ་ཤས་ར་ཧེ་ཊར་སི་འདི་འདྲའི་ཨེ་འདྲའི་སྡུག་ཅན་འདུག་ར། ཤེས་ནས་མ་ཤེས་ནས་གཅིག་ཨུ་ཚུགས་ཀྱང་བྲིས་འདུག་ཁ་ཤས་ནི་བོད་ཡིག་ཨེ་འདྲའི་ཡག་པོ་བྲིས་འདུག་བོད་ཡིག་དེ་ལ་ཨེ་འདྲའི་ཚིག་རྩུབ་པོ་འདི་བྲིས་འདུག་ཁ་ཤས་ཀློག་ཤེས་ཀྱི་མ་རེད་བསམ་ན། ཚིག་ཨེ་འདྲའི་སྡུག་ཅན་འདི་བྲིས་འདུག་ཨེ་འདྲའི་ད་མ་བྲིས་འདི་དང་ད་བོད་པ་མི་གི་བོད་ཡིག་མ་ཤེས་མཁན་དུ་ཡོད་མ་ར། བྲིས་མ་ཤེས་ནས་ཀློག་ཤེས་མཁན་ཡོད་ར་ཡ། འདི་བསམ་བློ་བཅས་བཏང་གི་འདུག་ཨ་མ་ཨེ་འདྲའི་སྡུག་ཅན་བྲིས། ད་ཁྱེད་རྣམ་པ་ཚང་མར་ངས་རེ་སྐུལ་ཡིན་ར། ཡིན་ནའི་ཁྱེད་རྣམ་པ་ཚང་མ་ལ་སྐུ་མཁྱེན་ངའི་བུ་དེ་ལ་ར། ཡིན་ནའི་ཁྱེད་རྣམ་པ་ཡི་རྒྱབ་སྐྱོར་གནང་དགོས་རེད། རྒྱབ་སྐྱོར་གནང་མཁན་འདི་ཚོ་གིས་གནང་དགོས་རེད། ཡིན་ནའི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡས་ར། ཡིན་ནའི་ངའི་བུ་ལ་སྙིང་རྗེ་ད་ལྟ་ཕྱི་རྒྱལ་ཕྱོགས་མཐའ་ཁག་ནས་ངའི་བུ་ལ་རོགས་རམ་བྱེད་མཁན་ཁ་ཤས་ཅིག་ཡོད་ར། ཁོ་ཚང་མ་ལ་སྙིང་རྗེ་བྱ་བ་ལམ་འགྲོ་ཡོང་བ་སྨོན་ལམ་ཡོད། ཁྱེད་བར་ཆད་མ་ཡོང་བའི་སྨོན་ལམ་ཡོད་ར། ཁྱེད་ཚང་མ་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཁྱེད་བར་ཆད་མ་ཡོང་སྨོན་ལམ་ཡོད། རྗེ་བཙུན་སྒྲོལ་མ་སྐྱབས་རོགས་བྱེད་ར། ཁྱེད་རྣམས་དཔལ་ལྡན་ཆོས་སྐྱོང་སྲུང་མ་སྐྱབས་ཀྱི་རེད། ཁྱེད་རྣམ་པ་ཚང་མ་ལ། ཨ་ནི་ངའི་འདི་བུ་དེ་ལ་སྐུ་མཁྱེན་སཔོར་ཊི་གང་མང་མང་གནང་རོགས་གནང་། ངའི་སྤུ་གུ་གཉིས་གཅིག་པ་གཅིག་རྐྱང་ཡིན། གཅིག་པ་གཅིག་རྐྱང་ཡིན་ཁོ་ཚོ་གཉིས་ལ། ང་ད་བུ་གཉིས་ཡོད་ར། བུ་ཆེ་གཅིག་གྲོངས་སོང་ར། ཆུང་ང་ཅིག་ཡོད། ད་འདི་ཁོ་རང་ལ་ངའི་བུ་རྩིས་བཞག་ཡོད། ཁོ་ལ་ཡི་སཔོར་ཊི་གང་མང་མང་གནང་རོགས་གནང་ཁྱེད་རྣམ་པ་ཚོས་ལོ། ཨ་མ་ལགས་མོ་རང་ཐུག་སོང་ར། ཨ་མ་ལགས་མོ་རང་བདེ་ཐག་ཆོད་རེད་ཟེར་ར། ཨ་ནི། སེམས་པ་ནང་ལོགས་ད་སྐྱིད་པོ་མི་འདུག་ད། ད་ང་མི་འཁྲིས་ལ་གདོང་པ་བསྟན་ནས་མ་འགྲོ་རང་འགྲོ་ར། རེད། སྤུ་གུ་ཕ་གིར་ངུ། ཨ་མ་དེ་ལ་ཡང་ལྡི་ལིར་ཅ་ལག་ཉོ་ག་ཡོང་རེད། རེད། ཅ་ལག་ཉོ་ག་དེ་མི་གདོང་པ་ཁྱེར་ནས་ཅ་ལག་ཉོ་ག་འགྲོ་ར། རེད། ལ་ལ་ཚང་མ་འཁྲིས་ལ་ངུ་གིན་ངུ་གིན་འགྲོ་ན་ནི་ཡང་། རེད། ལ་ལ་དེ་ཚོ་ག་རེ་བསམ་གི་རེད། རེད། ངས་འདི་དུ་རོ་ཏེ་རོ་ཏེ་ཨ་ཡ་པ་གལ་ཅིག་ས་ཡ་ལ་ག་བྱས་ན་དཔེ་ས་ར། རེད་རེད། མི་ནམ་རྒྱུན་ང་ཅ་ལག་ཧྥ་རེང་ལི་ཐོག་ནས་ང་ཕུལ་ཧྥ་རེང་ཅིག་ཡིན་ར། རེད། མི་གཞན་པ་དང་ང་ལ་ལ་དེ་ཚོ་སྐད་ཆ་ཡག་པོ་བཤད་ན་ངས་ཕར་ཡག་པོ་བཤད། རེད། ཁོང་ཚོ་གིས་ང་ལ་ཅ་ལག་ཏིས་ནས་ཁེ་པོ་བཏང་ན་ང་རང་ཁེ་བཟང་ར། རེད། ང་འོ་དེ་བསམ་བློ་བཏང་གི་ཡོད། རེད། ངའི་སྤུ་གུ་ཕ་གིར་ངུ་བསྡད་དུས་ང་སེམས་པ་ད་སྐྱིད་པོ་མི་འདུག་རེད། སེམས་པ་ད་སྐྱིད་པོ་མི་འདུག་སྐྱིད་པོ་མེད་ནས་ང་ག་ཆོག་ང་རང་འཚོ་བ་ཅིག་བསྐྱང་དགོས་ར། རེད། ང་རང་རྡ་རམ་ས་ལ་ཁང་གླ་ཅིག་སྤྲད་དགོས་རེད། ཟས་སོང་ཅིག་བཏང་དགོས་རེད་ར། རེད། ད་ལྟ་ཁོང་ཚོ་སྤུ་གུ་གསུམ་དེ་ལ་ད་ནང་ངས་བསམ་བློ་བཏང་དགོས་ར། འདི་བྱས་ན་མ་གཏོགས་གཞན་ཁ་ད་ལྟ་ངའི་སྤུ་གུ་ད་ལྟ་པེ་ཤ་དེ་ག་རེ་དེ་སུ་གི་ཁོག་ན་ཡོད་ད་རག་ན་ནི་ཡག་ཤོས་རེད་མ་རེད། རེད་རེད། རག་ན་ནི་དཀོན་མཆོག་གསུམ་གྱིས་ངའི་དང་པོ་དཔལ་ལྡན་ལྷ་མོ་ཁྲུས་ཆུ་བཏང་བ་དེ་གིས་སྐྱབས་ཀྱི་རེད། རེད། མ་རག་ནི། མ་རག་ན་ནི། དཀོན་མཆོག་God knows། ཨ་ནི་ཟ་མཁན་འདི་ཞིམ་པོ་བྱུང་ན་དྲག་ཁོ་རང་གི་ཚེ་སྔོན་མའི་ལས་ལ་ག་རེ་བྱུང་བ་འདི་རང་འགྲོ་ཡ་རེད་བ། རེད། དེ་མ་གཞན་ཁེ་གོ་ཅི་མ་མི་སྲིད་ད་རག་ཡ་ད་ཁག་པོ་ཡིན་གྱི་རེད་ད། གང་ཤེས། ད་དེ་འདྲ་ཅིག་བརླག་ཚར་ན་ཁག་པོ་ཡིན་གྱི་རེད་ཡ། ད་ཁ་ཤས་ཡང་བསམ་བློ་བཏང་ནས་ངས་དེ་ཨིན་འདྲས་ཅིག་ག་རེ་ཁོ་དཀའ་ངལ་ཆེན་པོ་རེད། མི་གི་སྙིང་རྗེ་རོགས་པ་མང་ཆེ་གི་ཨིན་འདྲས་ཡུ་ཊུབ་ནང་ལབ་ཚར་བའི་རྗེས་ལ། རེད། ཀློག་ན་ནི་ཡག་པོ་རེད་ར། རེད། ཀློག་ཤེས་ན་ནི་ཡག་པོ་རེད། རེད། ཀློག་མ་ཤེས་མཁན་ད་ཡང་ཁོ་དེ་མོས་ཁོ་རྩ་ནས་100000་རག་སོང་བསམ་ནས་ཟ་བསྡད་ན་ནི་ཡང་། རེད་རེད། འཇུ་གི་མ་རེད། ཁྲག་བཅུག་གི་རེད་ད་དཀོན་མཆོག་གསུམ། རེད། མི་ཕར་ཕྱོགས་སྙིང་རྗེ་ཁོ་སྤུ་གུ་གསུམ་དེ་གསོད་དགོས་རེད། རེད། སྤུ་གུ་གསུམ་དེ་ལ་སྙིང་རྗེ་ཁོ་རང་ཕ་ཡུལ་འགྲོ་དུས་སྐབས་མིག་ཤེལ་གཅིག་མ་ཞིག་ཉོས་མ་རེད་ད། ཨ་ལས། ལེ་དར་ཇེ་ཀེ་ཊི་ང་ད་ལྟ་ད་ང་ལྡི་ལི་སླེབས་སོང་། ད་དེ་འདུག་དགོང་དག་ཁོ་ལ་ཁོ་ཧང་གོ་ཞིག་ཉོ་ག་འགྲོ་ཡིན་པ། ཁོ་22K་ཆགས་འདུག་ཨ། དང་པོ་ཚེ་ན་གོ་ནས་22K་ཆགས་འདུག་ད་ཅི་འདི་ཡོད་ཨ་སྤུ་ཁ་ས་མོ། བིར་ཅོན་ད་ར་ཁྱིམ་ཚང་ཨ་མ་ལ་ཡོད་ཨ། ཁ་ས་མོ་མིང་། ཨ་མ་བསྟན་བཟང་། ཨ་ལས་ཨ་མ་བསྟན་བཟང་། ཨ་མ་བསྟན་བཟང་ཐུག་ཟེར་བ། ཨ་མ་བསྟན་བཟང་། ང་གཉིས་ད་ག་འཇོག་ཤིག་ཤིག་འགྲོ་ཡི་ར། དེ་ཧང་གོ་ཚོང་མཁན་གསར་པ་ཞིག་འདུག་ར། ཚོང་ཁང་སྙིང་རྗེ་མོ་བཟོས་ཤག་ཧང་གོ་སྙིང་རྗེ་མོ་འདུག་ངས་ལས། དེ་ཨ་མ་བསྟན་བཟང་ལས་ཆོས་བཟང་22K་ཆགས་ཤག་ལབ་ཡི་ར། ང་དཔེ་དགའ་སོང་ལབ་ཡི། ང་དེ་རིང་ཆོས་བཟང་ལ་ཧང་གོ་ཅིག་ཉོ་ཡ་ཡིན་ལབ་པ། སར་པ་རའི་ཛི། ང་སར་པ་རའི་ཛི། ད་ཨ་མ་གིས་འདི་མ་ཤེས་གང་སར་པ་རའི་ཛི་སྤྲད་འོ་ར་ཡ། པེ་ཤ་ནི་ང་གིས་སྤྲད་ཐུབ་ཀྱི་མ་རེད། ང་རང་ར། ང་རང་འཚོ་བ་ཅིག་བསྐྱང་གི་ཡོད། ང་རང་བྱུང་རྒྱུ་འདི་ནི་ང་རང་སྤུ་གུ་ལ་ཡི་བྱེད་ཀྱི་ཡོད། ང་རང་ཡི་ཟ་ང་རང་ཡི་ཁང་གླ་བཏང་། ང་རང་ཅ་ལག་ཉོ་ག་ཡ་རྡ་རམ་ས་ལ་ལྡི་ལི་ནས་ཅ་ལག་ཡར་བསྐུར་མཁན་ནི་མེད། ང་རང་མར་ཡོང་ཉོས། ང་རང་ཉི་མ་གཉིས་སུ་དེར་བསྡད། འདི་བྱས་ནས་འགྲོ་གི་ཡོད། ང་རང་དེ་ང་རང་དཀའ་ལས་དཔེ་ཡག་པོ་བྱས་འདུག་དངོས་གནས་ཁོ་རང་ང་རྡ་རམ་ས་ལ་མཐོང་ར། ཚོང་བ་ཚོ་གཅིག་པ་གཅིག་རྐྱང་ཆོས་བཟང་ལ་སེམས་ཁྲལ་བྱེད་དགོས་ཡ་ཁོ་རང་ཡོད་མ་རེད། ཁོ་རང་འགྲོ་ན་དཔེ་དཀའ་ལས་རྒྱག་མཁན་ར། དཀའ་ལས་རྒྱག་ཡུ་ཊུབ་ཡག་པོ་བཟོ་གི་འདུག་ཨ་ནི་སི་པན་བཙོང་གི་འདུག་རྩམ་པ་བཙོང་གི་འདུག་ར། དེ་འདྲ་དཀའ་ལས་རྒྱག་མ་རེད། ཁ་ཤས་ཀྱིས་ད་ག་རེ་ལབ་ཤེས་ལབ་པས། ཆོས་བཟང་ཁ་སང་འདི་ག་རེ་སུན་ཅིག་གིས་སི་པན་ཅིག་ལ་འགྲེལ་བཤད་རྒྱག་ཤག་ཆོས་བཟང་གི་སི་པན་ཡག་པོ་མི་འདུག་ལབ་ཤག་ཡག་པོ་མེད་ན་ཟ་སུས་ལབ་དགོས་རེད། ཉོ་སུས་ལབ་དགོས་རེད། ཉོ་ལབ་དགོས་མ་རེད། ཛ་བར་དསྟི་ཡོད་མ་རེད་ཡ། ཞིམ་པོ་ཡོད་མཁན་དེ་དགའ་མཁན་ཅིག་གིས་དགའ་གི་རེད། སྙིང་རྗེ་ཁོ་རང་ཕེ་ཝ་རི་ཊི་ཕེ་རེན་ཌི་འདི་གིས་ཉོ་གི་རེད་ར། ཞིམ་པོ་མེད་ནའི་ཞིམ་པོ་འདུག་ལབ་ཉོ་གི་རེད། ཅིག་ལབ་བསྡད་མཁན་ཅིག་འདུག་ཡ། ཁ་སང་སྔས་མ་ནས་ལབ་གི་འདུག་ཁ་སང་སྔས་མ་ངས་ལས་སྡུག་པ་རང་ལབ་བསྡད། སྡུག་པ་ལབ་བསྡད་མཁན་ཅིག་འདུག་ཁོ་རང་སི་པན་བཙོང་གི་ཡོད་ན་འདྲ། ཁོ་རང་སི་པན་བཙོང་གི་མེད་ན་འདྲ་ར། ཞིམ་པོ་མེད་ན་མེད་ཅིག་ཀོ་མེན་ཊི་འདི་འདྲ་མ་བྲིས་དང་། ཞིམ་པོ་མེད་ན་ལབ་ཡ་ཡོད་ར། ད་འདི་ན་ཚྭ་མང་དྲགས་ཤག་ཡ་མེད་ན་ཅིག་ཨུལ་ཊ་སྐད་ཆ་ཡག་ག་བཤད་ཡོད་ར། ཁོ་ལ་ཡར་རྒྱས་བཏང་ཡ་གི་སྐད་ཆ་བཤད་ཡོད་ར། ཞིམ་པོ་མི་འདུག་འགྲོ་ན་རྣམ་རྟོག་འདུག་ཨིན་འདྲ་ཀོ་མེན་ཊི་འདྲ་བྲིས་ཀྱི་འདུག་ར། ཆོས་བཟང་ཅི་ལི་ནོ་ཊེ་སི་ཊི་ཨིན་འདྲ་བྲིས་ཤག་ཁོ་ཊེ་སི་ཊི་མེད་ན་ཆེན་ཆེན་ཟ་ལ་འོ་ར། ཨུ་ཚུགས་རྒྱབ་ལ་འོ་མ་ར། ཨུ་ཚུགས་རྒྱབ་ནས་ཉོ་རོགས་བྱེད་ལ་འོ་མ་ར་ཡ། འདི་འདྲའི་ཁྱོན་ནས་རང་མ་བྲིས་རོགས་བྱེད་ར། ཞིམ་པོ་ཡོད་ན་ནི་ཉོས་ར། ཞིམ་པོ་མེད་ན་ནི་མི་འདུག་མ་ལབ། གལ་དགོས་ཅིག་མ་ལབ། ཡ་མེད་བཏང་ཤག་ཁྱེད་རང་ཚོ་སབ་སི་ཀ་རའིབ་བྱས་ཚར་བའི་རྗེས་ལ་ཤ་གི་ཡོད་ན་ནི་ཡང་ཁྱེད་རང་ཚོ་མ་དགའ་གི་མེད་ན་ཨན་ཕོ་ལོ་བཏང་ཤག་ང་ཚོ་ལ་འདི་གལ་མེད་ར། ང་ལ་གལ་དགོས་ཁྱད་པར་མེད། ད་ནི་ངའི་བུ་ལ་ཁྱད་པར་ཡོད་མ་རེད་ད། ངའི་བུ་ལ་དགའ་མཁན་ཅིག་གིས་དགའ་ནས་ལྟ་གི་རེད། ཁོ་ལ་དགའ་མཁན་ལེམ་ད། ཁོ་ལ་དགའ་མཁན་ཅིག་གིས་དགའ་ནས་ལྟ་གི་རེད་ར། མ་དགའ་མཁན་ཡིན་ན་ཁྱེད་རང་ཚོ་མིག་མཐོང་ས་ལ་ཁུར་ནས་སབ་སི་ཀ་རའིབ་དང་གལ་དགོས་ཅིག་མ་བྱེད། ཨན་ཕོ་ལོ་བཏང་ཤོག་ད། ཤར་གི་ཁོ་རང་མ་རེད་ར། རེད། དངོས་གནས་རེད། མ་དགའ་མཁན་ཡིན་ན་ཨན་ཕོ་ལོ་བཏང་ཤག་ཤོག་དགའ་གི་ཁོ་རང་མ་རེད། ང་ཡིན་དུས་བར་བར་ཀོ་མེན་ཊི་ཀློག་ཡ་ཅིག་དགའ་མི་འདུག་འདི་འོག་དེ་ལ་མེ་སེ་ཇི་འདི་ཀོ་མེན་ཊི་འདི་འོག་ལ་ང་ལན་རྒྱག་མཁན་གནོད་ཡོད་ཁོ་རང་མི་འདུག་ཡིན་ནའི་ངའི་བུ་དེ་ལ་ཙིག་སྡུག་ཅག་བྱེད་ར། ང་ལན་ར་ང་རང་ཤེས་ན་མ་ཤེས་ན་ངས་ལན་ཐུང་ཐུང་ཐུང་རྒྱབ་ཤེས་གི། རེད་ཨོ། ང་བོད་ཡིག་ཨེབ་སི་ད་ཡོད་ད་ཡོད། ཡིན་ནའི་བོད་ཡིག་ཨེབ་སི་ལ་ཡང་ཅིག་ནོར་ཁ་བྱས་ན་ངོ་ཚ་ལ་བསམ་གི་འདུག་ར། ང་ཨིན་ཇི་དེ་གི་ཆག་སྐྱོ་པ་སྐྱོ་ངས་ཁ་གོ་ན་གོ་མ་གོ་ན་མ་གོ་བྲིས་རྐྱང་བྱེད་ཀྱི་ཡོད། བྲིས་རྐྱང་བྱེད་ཀྱི་ཡོད་ང་། ད་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད། སྙིང་རྗེ། ཆོས་བཟང་ད་ད་ལྟ་དུས་ཚོད་ཙིག་སྡུག་ཅག་ཅིག་ལ་འགྲོ་འདོད་རེད་ཡ། འདི་ག་ལ་ནི་སྡུག་ཅག་སྡུག་ཅག་བྲིས་ན་སྙིང་རྗེ། ཆོས་བཟང་གི་ཨ་མ་ལགས་སེམས་པ་ཕོག་གི་འདུག་ཨ། ང་ཨིན་འདྲ་སེམས་པ་ན་གི་འདུག་དཀོན་མཆོག་གསུམ། ན་བཅུག་གི་རེད་ད། འོ་འདི་བསམ་བློ་བཏང་རོགས་བྱེད་ད། ཀོ་མེན་མཆན་སྡུག་ཅག་མ་སྐྱོན་གོང་ལ་ཡ་བསམ་བློ་བརྒྱ་བཏང་རོགས་བྱེད་ད། ཁོ་ཚོ་གི་ཊའི་ཊལ་འདི་རང་ཀློག་ནས་བསམ་བློ་བཏང་ནས་བྲིས་ན་འགྲིག་དོ། རེད། ཊའི་ཊལ་ཅི་ཡང་མ་ཀློག་བྱས་ལམ་སང་ཡོག་ལ་ད་ཁོས་བྲིས་ཀྱི་འདུག་རེད། ཊའི་ཊལ་འདི་ཁོ་རང་ཚོ་གི་ཨེ་མར་ཇེན་སི་ཊའི་ཊལ། ཊའི་ཊལ་འདི་རང་ལ་ཧ་གོ་གི་རེད་བ། སུ་ལ་ད་བུ་ཡ་རབས་ཀྱི་ཡུ་ཊུབ་ཅིག་བཟོས་ན་ཁོ་གི་ཊའི་ཊལ་འདི་ལ་ལྟ་ནས་ཨ་ནི། དེ་ག་རེ་ད་སྐད་ཆ་ཁ་ཡག་པོ་འདུག་ན་ཊའི་ཊལ་འདི་རང་ལ་ཧ་གོ་གི་རེད། ཧ་གོ་རེད། འོ་འདི་རེད། ཊའི་ཊལ་འདི་རང་ལ་ནི་འདི་གི་འདི་ཡིན་མོ། ད་ག་ལས་སྡུག་ཅག་བྲིས་དགོས་རྒྱུ་འདི་ཧམ་པ་འདི་ཧམ་པ་དཔེ་འདི་ཡ་མ་ཚ་བོ་འདུག་ཨ་ནི། རེད། ཊའི་ཊལ་དང་རང་ཀློག་ནས་བྲིས་ན་འགྲིག་དོ། རེད། ཊའི་ཊལ་འདི་ཅེས་མ་ཀློག་བྱས་ལམ་སང་ཁོ་རང་ཡུ་ཊུབ་བེལ་འདི་བརྡུང་ཀོ་མེན་བྲིས་ཤག་ཤག་བྱས་ན་ད་མ་སྟ། ཨ་ལས། ལབ་མ་སོང་ང་རང་ཧང་སངས། ཁོ་ཚོ་ལྷག་དཀར་འཁྲབ་དེ་རེད། ལྷག་དཀར་འཁྲབ་རེད། དགོང་དག་ཁ་ལ་ཉི་མའི་སྐོར་ལ་ཁོ་མཐོང་མ་སོང་། ཉི་མའི་སྐོར་ལ་ང་ཚོ་ཟ་ཁང་ནང་ཁ་ལག་ཟ་ཁང་མཉམ་དུ་ཕྱིན། ཨ་ལས། བསྟན་ཀུན་གྱི་བི་ལོག་ནང་བླུགས་དོ། ང་ཚོ་ཁ་ལག་ཟ་ཁང་ཕྱིན་ལན་ཟ་ཁང་ཀེ་ལ་ཟ་ཁང་རེད་ལན་བསྟན་དོ། འོ་དེ་དུས་ཁོ་ངའི་བྲང་ཁོག་ལ་བལྟ་མེད། ང་ནི་ཨེ་འདྲའི་ཉེས་ད་ཟ་གི་རེད་བསམ་ཁོ་རང་མ་སོང་ད། ད་ལྟ་ང་རང་གི་སྤུ་གུ་སྡུག་མྱོང་མེད། མི་གཞན་པ་ཚང་ཁ་ཉིན་ད་ཉེས་ད་ཟ་གོ་རེད། ང་འདི་རང་ནས་ཧམ་པ་ཟ། དེ་དགོང་དག་མཚན་ནག་གོ་ལ་ང་ཚོ་ཉི་མའི་སྐོར་གློ་ཡོད་མ་རེད། གློ་ཤི་རེད། ང་ཚོ་རླུང་བུ་སྡུག་ཅག་རྒྱབ་ཆར་པ་རྒྱབ་ར་གློ་ཤི་རེད། གློ་ཤི་རེད། མི་དེ་ང་ལ་མེ་སེན་ཇར་ལ་ང་དགོང་དག་ཡུ་ཊུབ་ལྷག་མ་ལྟ་གི་ཡོད་བ། ལྟ་དེ་ངས་ཆོས་བཟང་གི་ཆུ་ཚོད་8པ་ལ་ངས་ཨ་ཁུ་ལས་ལྟ་ད་ཆོས་བཟང་ཡུ་ཊུབ་ལས་དེ་ལས་མི་འདུག་ད་གང་ཤི་ས་ང་ནི་མོ་བལ་གློག་མི་འདུག་ས། གློག་དེ་ཉི་མ་ཉིན་ང་ཅར་བྱེད་མེད། ཉི་མའི་སྐོར་ལ་གློག་མི་འདུག་ས། གློག་ཤི་བྱས་འགྲོ་བྱས་བྱས་སོང་ས། པ་ཝར་བེང་ནི་ཁྱོད་ཁྱེར་མ་ས། པ་ཝར་བེང་ད་ང་དགོས་འདུག་ཨ་ལས། ཁྲོམ་སར་འགྲོ་དུས་པ་ཝར་བེང་མེད་ན་ཡིན་ག་མོ་བལ་གྱི་གློག་རྫོགས་ན་ཨ་ནི་ང་དེ་ག་རེ་གོ། ཕོན་སི་ཀེན་འདི་ག་འདྲས་བསྟན་དགོས་རེད་ལས། ཕོན་ནམ་བར་བསྟན་ན་ནི་མོ་བལ་སྐད་མ་རྒྱག་ན་ཆོ་མི་འདུག་ཨ་ལས་ར། ཤར་བེ་ལེན་སི་འཛིན་མ་འཛིན་ཧ་གོ་མ་ར་ལས་ཉན་ལས། ཅེ་ལ་ང་ཏོ། མེ་སེན་ཇར་ལ་ང་ལ་ང་ངོ་ཤེས་པ་ཕེ་སི་བུག་ཕི་རེན་ཌི་ཡོད་ར། མེ་སེན་ཇར་ཀོལ་དྲེག་ཤེས་གོ་རང་ཚོ། དེ་ལ་ཨ་ཅག་ལ། ཀམ་སི་དེ་ལ་ལག་ལེན་ད་ཁར་ཆོས་བཟང་བང་གོ་དེ་བ་བ་འདྲེ་རྒྱག་ཤ་གར་ཆེ་རེད་ལ། ཨ་མ་སུམ་ད་ང་ད་དཀོན་མཆོག་གསུམ་མཐོང་གོ་ར་མ་ད་འདི་ཉིན་མོ་གློག་ཡོད་མ་ར། ཊི་ཝི་གློག་ཡོད་མ་ར། མོ་བལ་གྱི་གློག་དེ་བྱ་བ་ཅིག་ཀྱང་བེ་ཊི་རི་43མ་ཞོན་མ་རེད། པ་ཝར་བེང་ཁྱེར་ནས་ད་ང་མི་ཚང་མ་ཡུ་ཊུབ་ལས་ཚ་བ་ཅིག་ལྟ་ནི་ལྟ་གོ་འདུག་ར། ཚོང་མེད་ནས་ཡུ་ཊུབ་འདི་ལྟ་འདི་ཡོད་ང་ལྟ་འདི་ཡོད་ར། ཨ་སུམ་ད་ཁོ་ཚོ་གིས་ང་ལ་ཀོལ་བཏང་སོང་། ཆོས་བཟང་གི་བང་གོ་བ་ལ་བ་འདྲེ་འདུག་ག་རེ་ལ་ཟེར་ར། ཁོ་ཚོས་ངས་མཐོང་མ་སོང་ལས། ང་ཉི་མའི་སྐོར་ལ་ཁ་ལག་མཉམ་དུ་ཟ་ཡི་མཐོང་གོ་ར་མ་སོང་ལས། སྙིང་རྗེ་ལས་ད་སྙིང་རྗེ། ངའི་ཆོས་བཟང་གི་སབ་སི་ཀ་རའི་བར་དེ་ཚོ་གི་ཆོས་བཟང་ལ་ཨེ་འདྲ་ཡག་པོ་དོ་སྣང་སྤྲད་ཀྱི་འདུག་ཨ་བསམ་སོང་ར་ཡ། ང་ད་ཧང་ནག་པོ་སོང་ད་གར་ཆེན་ཨེ་ངས་ཆོས་བཟང་ཁོ་རང་ནང་སླེབས་ཟེར་ར། ང་ཆོས་བཟང་གི་ཡུ་ཊུབ་དེ་ངས་གཅིག་ལྟ་ཡིན་ད། ཆོས་བཟང་ཁོ་རང་ལྷག་དཀར་འཁྲབ་ནི་སླེབས། ཆུ་ཚོད་9དང་ཕྱེད་ཀ་ལ་རྡོ་རྗེ་དང་ཚེ་རིང་དང་ཁོང་ཚང་མ་གཞིས་ཆགས་སླེབས། དོ་ནུབ་ཁོ་ང་ལབ་མ་སོང་། ཨ་མ་ལས་ཁྱོད་ཡུ་ཊུབ་ནང་ཁ་ཆེ་རེད་ཡང་འཁྲུག་པ་ཤོར་མ་རེད་ག་རེ་ལས་ར། ཡུ་ཊུབ་དེ་སྐད་ཆ་ཡག་པོ་མི་འདུག་ད་ལས་ཁ་ཆེ་ལས། ད་ཨ་མ་རང་རྗེས་ལ་ཧ་གོ་གི་རེད་ས། ང་ཚོ་ལ་ཁ་ལག་བླུག་ད་ས། ཁ་ལག་བླུག་ཡིན། ཁ་ལག་བླུག་ཨ་ནི་ས་འགྲོ། འགྲོ་འདི་རྗེས་ལ་ང་ཡུ་ཊུབ་ཅིག་ལྟ་དེ། བསམ་སོང་ད་ངའི་སྤུ་གུ་དེ་ལ་བ་འདྲེ་རྒྱག་ཤག་ང་ཚོ་ངའི་ང་མེ་སེན་ཇར་ཕི་རེན་ཌི་ཕེ་སི་བུག་ཕི་རེན་ཌི་དེ་ཚོ་ང་ལ་ཀོལ་རྒྱག་ནས་ལབ་ཡ་ལབ། ངས་ནི་མཐོང་གི་ཁོ་ར་མི་འདུག་ལས། མིག་ཤེལ་པ་ཝར་ཆེ་བརྗོད་ར། མིག་ཤེལ་པ་ཝར་ཆེན་པོ་དེ་ཁོ་ནི་ལྟ་ཡིན་ད། བང་གོ་ཁྲ་ཁྲ་པ་ཁྲ་ད། དེ་གདོང་པ་དེ་སྔོན་པོ་ཆགས་ཀྱི་འདུག་མཐོང་གི་འདུག་ངས་ཉི་མའི་སྐོར་དོ་སྣང་སྤྲད་པ་ཨིན་དྲི་ལག་རྩིས་ངའི་སྤུ་གུ་དེ་ནི་ཁ་ར་ད་མི་ལ་ཚུགས་པ་རྒྱབ་ཤེས་ཀྱི་མ་རེད། ཁོ་ལ་ངས་འཛིང་སྟངས་བསླབ་ཡོད་མ་རེད། འཛིང་སྟངས་འདྲ་བོ་འདྲ་ད་མ་གལ་དེ་མི་ཁ་ཤས་ཀ་ར་ཊི་དང་ཇུ་ཌོ་མང་པོ་རྩེ་གི་འདུག་ཡང་། དེ་འདྲས་ནི་ངས་ཁོ་ལ་བྱེད་ལབ་དགོས་མ་རེད། ཁོ་ཁོ་རང་འདོད་པ་གང་འདོད་བྱེད་བྱེད་རོགས་ངས། ཨོ་དེ་བཞིན་ཁོ་མི་ལ་འཁྲུག་པ་ཟེར་ནས་ཁྱོན་རྒྱབ་ཤེས་ཀྱི་མ་རེད། ལྐུགས་པ་ཞུ་བ་རེད། ཁོ་འཁྲུག་པ་ཁྱོན་རྒྱབ་ཤེས་ཀྱི་མ་རེད། ག་ཚོད་ཡག་པོ་ལབ་ན་ར། ཡག་པོ་བྱེད་མཁན་ལ་ཨོ་ཐུགས་རྗེ་གནང་ལབ་ཀྱི་རེད་ར། ཡག་སྡུག་ཁོ་ཅི་ཧ་མར་ཁོ་བེད་ཨི་ནོ་སེན་སི་གཅིག་པ་གཅིག་རྐྱང་རེད། ཁོ་སྙིང་རྗེ་ཁོ་ར་ཁོ་ཡག་པོ་བྱེད་ཤེས་མ་ཤེས་ཚུར་ཡག་པོ་བྱེད་མཁན་བྱེད་ར། དེ་ཚོ་ལ་ཁོ་ཡོད་ད་ང་ལ་ཡག་པོ་བྱེད་སོང་། ཨ་མས་སུས་ཡག་པོ་བྱེད་ཀྱི་འདུག་འདི་རང་ལ་བསམ་བློ་ཡག་པོ་བཏང་། ཁོ་ལ་སྐད་ཆ་ཡག་པོ་བཤད་སྙིང་རྗེ། ཁྱེད་རང་ལ་རོགས་པ་བྱེད་མཁན་ཞིག་དང་དེ་ཚོ་ལག་པ་སྟོང་པ་མ་བཏང་ཨ་ལབ་ཀྱི་ཡོད། ངས་ལབ་ཀྱི་ཡོད། ཡ་ཡ་མ་ཡ། ཡང་ཁོ་ཕ་ག་ལས་རང་ཁོ་རང་ཡང་གྲོགས་པོ་དང་འཛིན་འཛིན་ཡང་ཧ་ཧུ་འདིར་ག་པ་དང་ཡང་དྲན་པ་བརྗེད་འགྲོ་གི་ཡོད་ས་ར། བརྗེད་འགྲོ་ཧ་བ་སིང་འགྲོ་ཆ་དོ། ཁོ་རང་ད་ལྟ་སྤུ་གུ་སྙིང་རྗེ་ལོ་ཆུང་ཆུང་རོ་ཡ། ང་རང་ངའི་ཁོག་པ་ནས་སྐྱེས་ད་སྤུ་གུ་པོར་ཏོ་ཆགས་ཚར་ནས་ང་རང་ལོ་50 60སླེབས་ནས་ངའི་སྤུ་གུ་པོར་ཏོ་ཆགས་ཚར་ནས་ངའི་ཁོག་པ་ནས་སྐྱེས་ཀྱི་སྤུ་གུ་ར། རེད། སྤུ་གུ་སྤུ་གུ་རང་སོ་སྤུ་གུ་ར་སྙིང་རྗེ་གི་ར། རེད། མི་གཞན་པའི་སྡུག་ཅག་ལབ་ན་ཨ་མ་ག་བ་སེམས་པ་སྐྱོ་གི་རེད། རེད། མི་གཞན་པ་གི་ཉེས་རྡུང་ཅིག་བཏང་ན་ངའི་སྤུ་གུ་ལ་རྡུང་ན་ང་སེམས་པ་སྐྱོ་གི་རེད། སྐྱོ་གི་མ་རེད། སྐྱོ་གི་ར་ཡ། རང་སོ་སོ་ཨ་མ་ལ་ལྟ་དང་རང་སོ་སོ་ཨ་མ་གི་རང་སོ་སོ་ཁོག་པ་ནས་སྐྱེས་རེད། ནས་ང་ལ་ད་ང་ལ་ད་ཁྱེད་རང་སྐྱེས་ཡོད་མ་རེད། ཡིན་ནའི་ང་ཡི་ཁྱེད་རང་ལ་གི་ཡུ་ཊུབ་ལ་ལྟ་དུས་ཀོ་མེན་སྡུག་ཅག་བྲིས་དུས་ངས་ལམ་སང་ཁྱོད་ལབ་ཀྱི་དང་། བུ་ཡ་ར་བུ་ད་ཁྱེད་རང་ཡང་ཀོ་མེན་ཨིན་འདྲ་སྡུག་ཅག་བྲིས་དུས་ངས་ལབ་ཀྱི་དང་མེད་ཀོལ་བཏང་གི་དང་། ཨོ་ང་ཡི་ལམ་སང་མི་གཞན་པའི་ཀོ་མེན་བྲིས་ར་ལམ་སང་ངས་ཨིན་འདྲ་ཅིག་ཡིན་ཁྱེད་རང་ཡོག་ལ་ལྟ་དུས་ཡུ་ཊུབ་ཡོག་ལ་ཀོ་མེན་ཨིན་འདྲ་སྡུག་ཅག་བྲིས་དུས་ལབ་ཤེས་ཀྱི། སུས་ཁུར་གི་རེད། ཛ་བ་ཛ་སི་ལྟ་གོ་མ་རེད་བ། ཨ་ནི་ཁ་ཅིག་ཀོ་མེན་སྡུག་ཅག་བྲིས་གོ་རེད། ཁོང་ཚོ་ཊའི་ཊལ་ད་ག་རང་ལྟ་ན་ཧ་གོ་ར་ཡ། ཊའི་ཊལ་ད་ག་རང་ལྟ་ནས་ར་ཁྱེད་རྣམ་པ་ཚོ་སུས་གི་ཡུ་ཊུབ་ལྟ་ན་ཊའི་ཊལ་འདི་ལ་ལྟ་ནས་ཨ་ནི་ལྟ་དགོས་ས་རེད་དེ་མིན་དེ་ཨ་ནི་ཁྱེད་རང་ཚོ་ལག་པ་སྡུག་ཅག་ལག་པ་ཚིག་མཛུ་གུ་ཅིག་འདུག་ཨ། མཛུ་གུ་དེ་དཔེ་འདི་འདུག་ཨ། སི་པིཌ། མཛུ་གུ་དེ་དཔེ་སི་པིཌ་ཚ་དྲགས་ནས་ར་ཁྱེད་རྣམ་པ་ཚོ་སི་པིཌ་དེ་ཚ་དྲགས་ར་དེ་བསམ་བློ་བཏང་ནས་སི་པིཌ་བྱེད་ན་འགྲིག་འདུག་འདི་ལ་འོར་ད་སྡུག་ཅག་བྲིས་མཁན་དེ་ཚོ་ལ་ཡ། ཨོ་ཧེ་ཊར་སི་འདུག་ཨ། ཧེ་ཊར་སི་དེ་ཚོ་ལ་ཏིས་ག་རེ་ཟེར་ན་ཏིག་རོགས་པ་བྱེད་ཐུབ་ཀྱི་ཡོད་ན་ནི་ཡག་པོ་རེད། རེད། བྱེད་ཐུབ་ཀྱི་མེད་ན་ནི་ར་ཨན་ཕོ་ལོ་བཏང་ཤག་ཡག་ཤོས་རེད་ར། རེད་ཨོ། བཏང་། རོགས་པ་ངའི་བུ་གཅིག་པོ་རོགས་པ་བྱེད་ལབ་གོ་མ་རེད་ད་ཡ། ཡུ་ཊུབ་ཚང་མ་ག་ཅིག་ལྟ་མཁན་ཅིག་ཡོད་ར། ད་ང་ཚང་མ་ག་ཅིག་ལྟ་གི་ཡོད། བེལ་རྡུང་ར། ད་བེལ་རྡུང་གི་རྒྱལ་པོ་ལགས་ག་ཅིག་ལྟ་གི་ཡོད། བཀྲས་དཀོན་མཆོག་ག་ཅིག་ལྟ་གི་ཡོད། ཨ་བུ་ཀརྨ་ག་ཅིག་ལྟ་གི་ཡོད། ཕྱི་རྒྱལ་ལ་ཡུ་ཊུབ་སུ་གཅིག་ག་ཅིག་ནས་ཚང་མ་ལྟ་གི་ཡོད། ང་མཚན་གྱི་ཆུ་ཚོད་3་པ་བར་དུ་ལྟ་གི་ཡོད་ད། མཚན་གྱི་ཆུ་ཚོད་3་པ་བར་དུ། ང་ཆུ་ཚོད་3་མ་ཞིག་ཉལ་གི་མེད། ང་ཡར་ཉལ་ས་ནས་ཆུ་ཚོད་8་པ་ལ་ལངས་གི་ཡོད། རྡ་རམ་ས་ལ་ལ། མཚན་ཆུ་ཚོད་3་པ་ལ་ལྟ་ར། 3་པ་ནས་4་པ་5་པ་6་པ་7་པ་8་པ་གསུམ་ད་ཆུ་ཚོད་5་ཉལ་གི་འདུག་ཨ། ཆུ་ཚོད་5་ཉལ་ནས་གཉིད་ཨོལ་དེ་རེད་ཤག་འགྲིག་ཤག་ང་ཚོས་ད་ང་ཚོས་ཀྱི་ཁ་རེ། རྒྱལ་བ་རིན་པོ་ཆེ་ཁོང་ཆུ་ཚོད་4་5་མ་ཤི་གཟིམ་རྒྱུ་ཡོད་ཀྱི་མ་རེད་ར། ད་ང་རང་ཚོ་ད་གྲ་རྒྱས་ལྟ་བྱེད་སྐྱིད་ལྟ་བྱེད་ལས་ན་ཆུ་ཚོད་10་11་དེ་ནས་ཉལ་བསྡད་ཀྱི་འདུག་ཁ་ཤས་འདུག་ཨིན་འདྲ་ཉལ་མཁན་དེ་བསམ་བློ་བཏང་ན་ཡག་པོ་ཕྱིན་ནས་བསམ་བློ་བཏང་ན་ཡག་པོ་རེད་ར། ཡང་བསམ་བློ་བཏང་ན་ཡག་པོ་རེད། གཞན་ཨིན་འདྲ་ཁ་ཤས་ད་བེད་ཨོར་ཐོ་ཌོག་སི་དཔེ་རེད་ཤག་གཅིག་བྲིས་ཤེས་ར་ད་ཞེ་པོ་བྲིས་ཀྱི་འདུག་ར། ཧ་ལམ་མ་ཤི་ཁོ་རང་ཚོ་ལ་མ་ཤི་བྲིས་ས་མ་རག་རྒྱུ་འདྲ་བོ་བྱེད་ཀྱི་འདུག་ཁོ་རང་ཚོ་དུས་ཚོད་ལ་ཡུ་ཊུབ་ཅིག་བཟོ་ཡའི་དུས་ཚོད་སླེབས་ར། མི་གཞན་པ་གིས་ཨིན་འདྲ་བྲིས་དང་ཨ་ནི་ཧ་གོ་གི་ར། གཞན་ག་པར་ཧ་གོ་གི་རེད། ཨ་མ་ང་དང་ངའི་དང་པོ་ངའི་བུ་དེ་ལ་མིག་མཆི་མ་བཏང་ར། ང་དང་དཀོན་མཆོག་སྙིང་ཁོ་ར་ན་སོང་ར། ཞོགས་ཀས་སླེབས་པ་དང་གཙུག་ལག་ཁང་དེ་མེ་ཆུང་འདྲེ་ལ་སླེབས་པ་དང་ཤར་རྒྱག་དཔལ་ལྡན་ལྷ་མོ་རྩ་ལ་འགྲོ་ཡི། དེ་ཨེམ་ཊི་དེ་སྒོམ་ཁང་ཅིག་འདུག་དཔེ་དེ་ཡོད་ལ་ས། གཅིག་འགྲོ་ཡི་ན་ང་དཀོན་མཆོག་གསུམ་འཕྲིན་བཅོལ་བཏང་ཤག་ཡིན། དཀོན་མཆོག་ང་ད་གར་ཕྱིན་ན་ཕྱིན། ང་རང་ཉི་མ་གཅིག་ཁ་ལག་མ་ཟ་ནས་གལ་ཡོད་མ་སོང་ཙང་སྤུ་གུའི་ཆེད་དུ་ངས་འཕྲིན་བཅོལ་བཏང་ཤག་ཡིན། དཀོན་མཆོག་གསུམ། ག་ཅོག་ར་དེ་མ་ཤེས། ང་རང་སྤུ་གུ་སྙིང་རྗེ། སྤུ་གུ་རང་སོ་ཁོག་པ་གི་སྤུ་གུ་སྙིང་རྗེ་གི་ར་ཡ། ག་ནས་ཡག་ནས་སྡུག་ནས་སྤུ་གུ་ཟ་རོ་ཡིན་ན་འདྲ། རྐང་རྒྱག་ཡིན་ན་འདྲ། མིག་མེད་གོ་ལོང་བ་ཡིན། ཁོ་རང་སོ་ཁོག་པ་ནས་སྐྱེ་གི་ར། སྙིང་རྗེ་གི་ར། རེད། སྙིང་རྗེ། ཁ་ཤས་ནི་སྙིང་རྗེ་མེད་གི་རོགས་ནི་ཤུལ་དུ་ཁོ་རང་ཚོ་ལ་མི་ཁ་རོ་མི་ཚེ་ལངས་ནས་མི་གི་ཚེ་མེད་མི་ཁ་རོ་ད། མི་ཚེ་མ་ལོངས་ན་མི་ལ་སྙིང་རྗེ་ཤེས་ཀྱི་མ་རེད་བ། མི་གི་ཚེ་དེ་ལོངས་ན་མི་ལ་སྙིང་རྗེ་ཤེས་ཀྱི་རེད་བ། ང་ཚོ་གི་ཁྱོད་ཀྱི་ཆོས་ཞུས་ཤིང་གོ་ར་གུ་རུ་རིན་པོ་ཆེ་ལུང་ཞུས་ཡོད་རེད་བ། གུ་རུ་རིན་པོ་ཆེ་ལུང་ལ་ད་གུ་རུ་རིན་པོ་ཆེ་གི་མཚན་བརྒྱད་ཚང་མ་ཚང་ན་འདི་ལ་ལུང་ཐོབ་ཀྱི་ཡོད་ལབ་ཀྱི་འདུག་ཨ། མཚན་བརྒྱད་ཚང་མ་མ་ཚང་ན་ལུང་མེད་གསུང་གི་འདུག་ཨ། འོ་འདི་རེད་བ། ང་ཡང་གུ་རུ་རིན་པོ་ཆེ་དང་དཔལ་ལྡན་ལྷ་མོ་དང་ག་རེ་ལྷ་ཚང་མ་བརྩི་མཁན་ཅིག་ཡིན་ར། ཡིན་ན་ངའི་ཕ་མ་ཨེ་འདྲ་བརྩི་མཁན་ཅིག་ཡིན་ར། ཡིན་ན་ཕ་མ་གི་རྒྱུད་འདི་སྤུ་གུ་ལ་གོ་བ་ཙམ་གྱིས་ཨ་ནི་དེ་འདྲའི་འདྲ་བོ་ཅིག་ཆགས་ཤག་མ་ཤོག་གཞན་ང་ར་མི་གཞན་པ་ལ་གནོད་སྐྱེལ་དགོས་ཡ་མེད། མི་གཞན་པ་ལ་དགའ་དགོས་ཡ་མེད། ང་རང་ལ་སྐད་ཆ་བཤད་བསྡད་མཁན་ཅིག་ཡོད་ར། གྲོགས་པོ་གྲོགས་མོ་ཅིག་ཡོད་ར། འདི་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན་ར། འདི་མ་གཞི་གཞན་ང་ལ་ཁྱེད་སྐུ་མཁྱེན་ལན་ཡིན་ནའི་སྐུ་མཁྱེན་ཁྱེད་རྣམ་པ་ཚོ་ལ་ཀོ་མེན་འདི་ག་དུས་ནས་ཚིག་རྩུབ་འདི་ཁྱོན་ནས་མ་བྲིས་རོགས་བྱེད། མི་སུ་གཅིག་ལ་ཡིན་ན་སྙིང་རྗེ། ཡུ་ཊུབ་བཟོ་མཁན་མི་སུ་གཅིག་ཡིན་ནའི་ཁོང་ཚོ་ཡི་ཁ་ཤས་ཀོ་མེན་འདི་ཨིན་ཊ་རེ་སི་ཡོད་རེད་ཀློག་མཁན། ཁ་ཤས་མེད་མཁན་ཡོད་རེད། མེད་མཁན་འདི་ད་ཁོ་རང་ཚོ་ཡུ་ཊུབ་དུ་བི་ཝར་དགོས་རེད། ང་ཚོ་ལ་ཡུ་ཊུབ་བཟོ་མཁན་ལ་བིའུ་དགོས་རེད་བ། བིའུ་དགོས་རེད། བིའུ་ཆེད་དུ་ད་ང་ཚོ་གི་འདི་བྱེད་དགོས་རེད་བ། གཞན་བིའུ་མེད་ན་ད་ག་རེ་ཆོད་རེད། ཉི་མ་ཏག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 ་ལ་བཟོས་བསྡད་ན་ག་ས་གར་འགྲོ་ནས་བཟོས་བསྡད་ན་འགྲིག་དོ། མེ་ཏོག་དཀྱིལ་ལ་འགྲོ་གཞས་འཁྲབ་བསྡད་ནས་བཟོས་བསྡད་ན་འགྲིག་དོ། རེད་རེད་རེད། མི་ཚེ་རང་སོ་སོ་ཆོས་ཡོད་ན་མེད་ན་བིའུ་ཅིག་བཟོས། བིའུ་དེ་ལ་རྒྱབ་སྐྱོར་ཅིག་རག་ཡོང་བསམ་ནས་འདི་བྱེད་དགོས་རེད་མ་གཞི། གཞན་བིའུ་མེད་ན་མི་ཚང་མ་ཁ་ཆེན་བཟོས་ཏེ་དུས་ཚོད་སྟོང་པ་ཡོད་མ་རེད། མི་ཚང་མས་བ་ཤན་སུས་ཉན་བསྡད་ཀྱི་རེད། རེད་ཨང་། བ་ཤན་ཉན་དགོས་མ་རེད་ཨ་ཡ། རེད། ང་ནི་དངོས་གནས་བསམ་གྱི་འདུག་ཁ་སང་ངའི་བུ་དེ་མིག་མཆི་མ་བཏང་ར། ང་ད་མཚན་ལ་བྷས་ནང་ལ་ཡོང་ཡིན་ད། དགོང་དག་ཆུ་ཚོད་7་པ་བྷས་ར་རྡ་རམ་ས་ལ་ནས། དེ་ལས་མཚན་གྱི་ཆུ་ཚོད་2་པར་ཅིག་ལྟ་ཡིན་ད། ད་ངའི་མོ་བལ་དེ་ག་རེ་བྱས་ཡོད་ན་བསམ་ཟེར། ཡུ་ཊུབ་ཅིག་བཟོས་ཡོད་ན་མེད་ན་ཅིག་ལྟ་རྐྱང་བྱེད་ཀྱི་ཡོད། ཁོས་ཡུ་ཊུབ་ལྟ་རྐྱང་བྱེད། ད་ཡུ་ཊུབ་དེ་བཟོས་ན་ངེད་ཀྱི་སི་ཊེ་ཊ་སི་ནང་ལ་ཤེར། ཁོས་ང་ཤེར་བྱེད་དགོས་ར། ངའི་སི་ཊེ་ཊ་སི་ནང་བླུག་ཡས་དེ་ཕན་གྱི་འདུག་སི་ཊེ་ཊ་སི་ནང་བླུག་ཡས་ན་སི་ཊེ་ཊ་སི་ནང་བླུག་ན་ཆོས་བཟང་གི་ཡུ་ཊུབ་གསར་པ་སླེབས་ཤག་བསམ་ནས་ཧ་གོ་གི་འདུག་ཁ་ཤས་ཀྱིས། ཨ་ནི་ལྟ་གི་འདུག་གཞན་ཁ་ཤས་སྙིང་རྗེ། ཁོ་རང་ཚོ་ལས་ཀ་ཡོད་རེད། ཁ་ཤས་ནི་བི་ཛི་རེད། ཁ་ཤས་ནི་རྒྱ་གར་ལ་ཡོང་བསྡད་རེད། ཁ་ཤས་ནི་ཕ་མ་ཐུག་ག་འགྲོ་རེད་ར། ཁ་ཤས་ནི་ན་བསྡད་རེད། ནད་པ་འདི་ཚོ་ཡུ་ཊུབ་ག་པར་ལྟ་ཐུབ་རེད་སྙིང་རྗེ་རོ་ཡ། ད་གཙོ་བོ་ད་འདིར་སྐད་ཆ་མང་པོ་རུ་ཆགས་སོང་། སྙིང་རྗེ། ཨ་མ་ལགས་ཡི་སྙིང་རྗེ། ང་ལ་ཨ་མ་རང་ང་རང་གི་རེ་བ་གཅིག་རང་གཅིག་རེད་ཤག་སྙིང་རྗེ། སོ་སོ་ཕྲུ་གུ་ལ་འདི་ར་སྡུག་པོ་མྱངས་རྒྱུ་དེ་ནི་སུ་གང་ཞིག་ལྟ་ཐུབ་མ་རེད། ཕ་མ་ང་ཚོ་ཡ། ཨ་ནི་འདི་ལ་འོ་དེ་ཨ་མ་ལགས་མོ་རང་གིས་ད་ང་ལ་ཡིད་ཆེས་བྱེད་པ་དེ་ལ་ཡ། ཐུགས་རྗེ་ཆེ་ལབ་ར། ཡ་ཁྱད་མ་ཁྱད་མ་ཁྱད་མ། ཨ་མ་ལགས་ངས་ལན་དེ་བིའུ་སི་ད་ངས་འདྲ་མི་འདྲ་བྱེད་ཀྱི་རེད་ད་ལན་དེ་ར། ཁྱད་མ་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 ཁྱད་མ། ང་རང་བཤད་ཐུབ་ཐུབ་བཤད་ཀྱི་ཡིན་ལ་སོ། རེད་འོ། ང་རང་བཤད་ཐུབ་ཐུབ་བཤད་ཀྱི་ཡིན། ཁྱེད་རང་ཁ་བཙུམ་བསྡད་ཨ་ལེ། ཁྱེད་རང་ཁ་བཙུམ་བསྡད་ཨ། ང་རང་བཤད་ཐུབ་ཐུབ་བཤད་ཀྱི་ཡིན་ལ་ཡིན་ར། རེད་ཡིན། ད་ལྟ་ངའི་བུ་དེ་ནི་ཆོས་བཟང་ཁོ་རང་ནི་སྦིར་ལ་ཡོད་ར། ཁོ་ག་ཅིག་ཡུ་ཊུབ་ད་འཛུལ་ག་འགྲོ་ན་ང་ཤར་རྒྱག་རྡ་རམ་ས་ལ་ནས་ཡང་། ཤར་རྒྱག་ཕར་སྒོར་མོ་2500་ནས་སྤྲད་འགྲོ་གི་འདུག་ར་ཡ། འགྲོ་ཐུབ་ཡ་ཁག་པོ་རེད་ཤག་ང་རང་དེ་ཚོང་ཟོག་སྟོན་ཤར་རྒྱག་རྡ་རམ་ས་ལ་འགྲོ་ཤེ་ན་ཡག་པོ། ལྡི་ལི་ལ་བུ་ཡ་རབས་འདུག་ཨ། ངས་བུ་ཡ་རབས་གཉིས་ཀྱི་ང་རང་སྤུ་གུ་དང་གཅིག་པ་བརྩི་གི་ཡོད་ར། བུ་ཡ་རབས་དེ་ཤོག་ད་ལེ། ཆོས་བཟང་ནི་སྦིར་ལ་ལོག་ཚར་འདུག་ལེ། ཁྱོད་རང་དེ་ཅིག་ཤོག་ད་ང་རང་ཅིག་ལབ་དགོས་འདུག་ལེ་ར། ང་ཆོས་བཟང་དང་ཁྱེད་རང་གཉིས་ཀྱི་ཡུ་ཊུབ་ལ་མ་ཤེས་གཞན་ང་ལབ་ཡ་མེད་ལེ་ར། ཁྱོད་རང་གཉིས་སྤུ་གུ་དང་གཅིག་པ་རེད། ཁྱོད་དེ་ཤོག་ད་ང་ཡི་ལབ་ཀྱི་ཡིན་ལེ་ར། འོ་དེ་ལབ་ཨ་ནི་ངའི་ཨ་མ་ལགས་ཁྱོད་རང་ག་རེ་ཞུ་འདོད་བྱུང་སོང་ལབ་ན་ག་ལེ་རེད། ཆོས་བཟང་ལ་སེམས་ཁྲལ་བྱེད་དགོས་མ་རེད་ལོ། ཆོས་བཟང་ཁོ་རང་ཡག་ཐག་ཆོད་ཡོད་རེད། ཨ་ནི་ཁོ་རང་འཇོན་ཐང་ཡག་ཐག་ཆོད་ཡོད་རེད་ཡ། གཙོ་བོ་ད་ད་ལྟ་དུས་ཚོད་འདུག་བ། འདི་ལ་ཨ་མ་ཁྱོད་རང་གིས་རྒྱབ་སྐྱོར་ཡག་པོ་གནང་རོགས་བྱེད་རོགས། ད་ག་ཡང་མ་རེད། ད་བྱུང་ཚར་རྒྱུ་བྱུང་ཚར་རོགས། ཨ་ནི་ཚང་མ་ཀུན་སྤྱོད་ཡོད་རེད་ད་ང་ཚོ་ར། ང་ཚོ་ཞུ་ཞུ་ད་འགྱུར་བ་བཏང་ཐུབ་ཡོད་མ་རེད་ད། མི་གཅིག་ཟེར་དེ་ངས་གཅིག་ལབ་བསྡད་ཀྱི་རེད་ར། གཅིག་ལབ་དེ་ལབ་ལབ་བསྡད་ཀྱི་རེད་ར། ཡག་ག་བྱེད་ན་ལེགས་རེད། སྡུག་ག་བྱེད་ན་ལེགས་རེད། ཁོ་ཚོ་ནོར་འཁྲུལ་སྟོན་ཐུབ་ཅིག་རེད་ར། མ་ནོར་འཁྲུལ་སྟོན་མཁན་ཚོ་ཡག་པོ་མ་རེད་བ། བསམ་བློ་བཏང་ན་ཨ་ཙི་ཁ་ཅིག་ནོར་འཁྲུལ་སྟོན་གོ་རེད། ད་འདི་རེད་ད། ཁོ་རང་ཚོ་སྙིང་རྗེ་མི་ཚེ་སྐྱིད་པོ་མ་ཡོང་། ཁོ་རང་ཚོ་ལ་བདེ་བ་མེད་ར། མི་གཞན་པ་ལ་བདེ་བ་མེད་པ་ཁ་ཅིག་བཟོ་གོ་རེད། འོན་ཏེ་ད་འཇིག་རྟེན་འགྲོ་སྟངས་ད་ག་རང་འཇིག་རྟེན་འགྲོ་སྟངས་འདི་མ་རེད། འཇིག་རྟེན་འགྲོ་སྟངས་འདི་མ་རེད་ད། འདི་རང་སོ་སོ་བཟོས་རྒྱུ་རེད། སོ་སོ་བཟོས་རྒྱུ་རེད། སོ་སོ་བཟོས་རྒྱུ་རེད། འདི་ཚ་ཚ་ནེ་གེ་ཊིབ་ར། རང་སོ་སོ་བསམ་བློ་སྡུག་ཅག་ལྟ་བ་གང་བྱུང་མང་བྱུང་འཁྱེར་རོ། མི་གཞན་པ་བཟོས་མཁན་བྱོས་ར། འདི་ལ་ནི་ཨུལ་ཊ་པལ་ཊ་རྒྱག་བྱེད་ཀྱི་འདུག་འོ་ནི་ཆོ་ད་འདི་ལ་བཀག་ཡ་འགྲོ་དམིགས་བསལ་ཡོད་མ་རེད། ད་བཀག་ཡ་འགྲོ་ལབ་ན་ད་ང་ཚོ་གི་ད་དྲག་པོ་ངང་བཀག་ན་ཡང་སྡུག་དྲགས་རེད་ཡ། ད་བྱམས་པོ་ལབ་ན་ཉན་མ་རེད། ང་ཚོ་བོད་པ་སྤུ་གུ་ཡོད་ཨམ་ཅོག་རྐུབ་ལ་ཡོད་ལས་ཀྱི་མེད། ད་ག་རང་རེད། ད་འདི་མ་རག་བར་དུ་ཡོད་འགྱུར་བ་འགྲོ་གི་མ་རེད། མ་རེད། མ་གཞི་ད་ནི་ར་ཁྱེད་རང་ཚོ་ལྟ་ཐུབ་ཀྱི་ཡོད་ན་ལྟ་ན་འགྲིག་གི་རེད་ར། ལྟ་ཐུབ་ཀྱི་མི་འདུག་བསམ་ན་ར། ཡིན་ནའི་ལྟ་ཡས་ཅིག་ངན་པ་ཅིག་ལྟ་ཡིན་ཡིན་གཅིག་མིན་གཅིག་ལྟ་དགོས་འདུག་བསམ་ན་ཊའི་ཊལ་འདི་ལ་ལྟ་ནས་ར། རེད། ལྟ་ན་འགྲིག་གི་རེད་ར། རེད། དེ་རིང་གི་སྣང་བ་སྐྱིད་པོ་འདྲའི་ཊའི་ཊལ་ཧང་སང་ཁ་ཤས་ཡང་ཡིན་འདྲའི་གཞས་བཏང་ཡས་དང་པིག་ནིག་བཏང་ཡས་ལ་དགའ་བོ་འདུག་རེད། འདི་འདྲས་ལ་ཁ་ཤས་ཡང་འགྲོ་འདི་སྐད་དོ། ཁ་ཤས་ཡང་ཆོས་ཤིག་ག་ཆོས་གནས་ལ་ག་ས་ག་འགྲོ་ཡི་དོ། རེད། ཁ་སང་ཁྱོད་གུ་རུ་རིན་པོ་ཆེ་དང་ཚང་མ་འགྲོ་ས། མཇལ་ཁ་ཞུ་བ་འགྲོ་ས། རེད། འོ་འདི་འདྲ་བོ་འདི་འདྲས་ལྟ་མཁན་ཡིན་ན་འདི་འདྲས་རང་ལ་ལྟ་ན་ལྟ་མཁན་འདི་རང་ལ་ལྟ་མཁན་ཡིན་ན་འདི་རང་ལ་ལྟ་ར། རེད། གཞན་ཁ་ཤས་ནས་ཕན་བཏང་ག་འགྲོ་མཁན་འདི་འདྲས་ཡིན་ན་ཕན་བཏང་ཡས་གོ་ཊའི་ཊལ་ལ་བྲིས་རོགས། ད་དེ་རིང་ང་ཚོ་ཊའི་ཊལ་འདི་འདི་འདྲས་ཅིག་ཡིན། ང་ཚོ་འདི་འདྲས་གུ་རུ་རིན་པོ་ཆེ་གནས་སྐོར་འགྲོ་དེ་ལ་ཊའི་ཊལ་འདི་རང་ལ་ལྟ་ནས་ལྟ་ན་འགྲིག་དོ། རེད། ཊའི་ཊལ་འདི་ཅེས་མ་ལྟ་ཅིག་མེད་ཁ་མེད་ཀོ་མེན་སྡུག་ཅག་ཅིག་བྲིས་དགོས་འདུག་ར། རེད། ཨ་ནི་འོ་འདི་མཚམས་བཞག་དངོས་གནས་ཡག་པོ་ཡོད་མ་རེད། འདི་འདྲས་རིགས་འདི་ཡ། འདི་ཡིན་གཅིག་མིན་གཅིག་ཀོ་མེན་ཅིག་བྲིས་དགོས་འདུག་བིའུ་ཅིག་སྤྲད་དགོས་རེད། བིའུ་འདི་སྤྲད་ཚར་བའི་རྗེས་ལ་ཀོ་མེན་སྡུག་ཅག་འདི་ག་དུས་ནས་མ་བྲིས་རོགས་བྱེད། འདི་བསམ་ཤེས་བྱེད་རོགས་བྱེད་ར། བིའུ་ཅིག་སྤྲད་དགོས་རེད་ར། འདི་ག་ལ་མ་འདི་ག་དང་པོ་ཉིད་ལ་བྱི་རིལ་སྤྲད། བྱི་རིལ་སྤྲད་པའི་རྗེས་ལ་ཨ་ནི་ཁ་ནང་ལ་སི་པན་བླུགས་ན་ག་རེ་ཆོད་རེད། ཆོད་རེད། ར་ཡ་བིའུ་ཅིག་སྤྲད་ག་བིའུ་ཅིག་སྤྲད། ཨ་ནི་ཀོ་མེན་གྱི་སྡུག་ཅག་ཅིག་བྲིས་ན་ག་རེ་ཆོད་རེད། རེད། ཆོད་ཡོད་རེད། ཨ་ནི་ཨ་ལོ་འདི་ལ་དེ་ག་ལེ་རེད། ཚུར་ག་རེ། ཚུར་ག་རེ། ཚུར་གནམ་གང་བརྩིས་ན་ཕར་ཚེས་པ་1། ང་ནི། ང་ནི་འོ་དེ་རང་རེད། ཚུར་བཟང་པོ་བྱེད་ན་ཕར་བཟང་། བཟང་པོའི་རིགས་ལ་ཇ་ཆང་། ངན་པའི་རིགས་ལ་སྐྱུག་དུང་ཟ། ཨོ་འདི་ཡག་པོ་རེད་ས་རེད། ཨོ་འདི་རེད། ཨ་ནི་བརྙན་ཐུང་ད་ག་རང་ད་ག་ཚོད་ཨ་ནི་ཚང་མ་ལ་དགོངས་དག་ཐུགས་བརྟན། ཨ་ནི་ཚང་མ་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ཕྱོགས་མཐའ་ག་ནས་ག་ནས་གཟིགས་ཀྱི་ཡོད་ན་ར། ངེད་ཀྱི་རེ་སྐུལ་རང་ཡིན། ཆོས་བཟང་95ལ་ ཡང་ངའི་བུ་གཅིག་པོ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་མེན་པ་ཡིན་ར། ཡིན་ནའི་ཚང་མ་ཡུ་ཊུབ་ལ་ཚང་མ་གི་སབ་སི་ཀ་རའིབ་བྱེད་བསམ་ན་ཊའི་ཊལ་དེ་ལ་ལྟ་ནས་ཨ་ནི་ཁྱེད་རྣམ་པ་ཚོ་ཨ་ནི་བསམ་ཤེས་བཏང་ནས་དེ་བྱེད་རོགས་གནང་ར། རེད། ཊའི་ཊལ་མ་ལྟ་གོང་ནས་ལམ་སང་ཊའི་ཊལ་ལ་ལྟ་དགོས་པ་ཅིག་བྱས། བིའུ་ཅིག་སྤྲད་དགོས་པ་བྱས་ར། བིའུ་དེ་སྤྲད་ཚར་བའི་རྗེས་ལ་ཀོ་མེན་སྡུག་ཅག་དེ་མ་བྲིས་རོགས་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།